ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད། ལོངས་ཤོག་ཡར་ལ་ལོངས་ཤོག་སྤུན་ཟླ་ཚོ། ཡར་ལ་ལོངས་ཤོག་ལོངས་ཤོག་རང་དབང་རང་བཙན་ཆེད་དུ་ལོངས་ཤོག་ཕྱི་ལོ་2008་ལོའི་གསུམ་བཅུའི་དུས་དྲན་ཉིན་ནས། ཆོལ་གསུམ་བོད་རིགས་སྤུན་ཟླས་སླར་ཡང་འབོད་སྒྲ་སྒྲོག་དུས། རྒྱལ་གཅེས་དཔའ་བོ་དཔའ་མོས་བློ་སྟོབས་བློ་སྟོབས་ངོ་མཚར་ཆེ་སོང་། ལོངས་ཤོག་ཡར་ལ་ལོངས་ཤོག་སྤུན་ཟླ་ཚོ། ཡར་ལ་ལོངས་ཤོག་ལོངས་ཤོག་རང་དབང་རང་བཙན་ཆེད་དུ་ལོངས་ཤོག་རང་དབང་སླར་གསོའི་ཆེད་དུ་ཚེ་སྲོག་འབུམ་ཕྲག་ཤོར་ཡང་། ཤི་རྒྱུར་ནམ་ཡང་མི་སྐྲག་རང་དབང་འཐབ་རྩོད་བྱེད་དགོས། ཤ་ཁྲག་གཅིག་པའི་སྤུན་ཟླ། རང་དབང་རང་བཙན་ཆེད་དུ་ལོངས་ཤོག་ལོངས་ཤོག་ཡར་ལ་ལོངས་ཤོག་སྤུན་ཟླ་ཚོ། ཡར་ལ་ལོངས་ཤོག་ལོངས་ཤོག་རང་དབང་། བཀྲ་ཤིས་བདེ་ལེགས། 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 ཡ་ཡ་བཀྲ་ཤིས་བདེ་ལེགས། ཨོ་ཚེ་རིང་ལྕམ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ཧེ་ལོ། བཀྲ་ཤིས་བདེ་ལེགས། ཡ་ཧེ་ལོ་ཡ། Thank you, thank you. ཨོ་ལགས་སོ་ལགས་སོ། ཡ་ཡ། ཡ་ཡ་ད་ང་ལ་ཧོ་ཐུགས་རྗེ་ཆེ། ཡ་ཡ། ཆེ་མ་ང་ལ་ད་འདི་རེད་ད། བཀྲ་ཤིས་བདེ་ལེགས། ཨོ་ཡ། ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Hi, hello. Okay, thank you, thank you. Good, good. Thank you, thank you. Yes, yes. ཨ་ནི་ཡང་སོང་ལ། ཨ་ལ་ཧེ་ཡིན་པ་ན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ། ཕ་བི་ཤ་བི་ཙ། དེ་ད་མང་ཞིག་འདུག་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ། ལོ་ལོ། ཨོ་རེད་རེད། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ཧེ་ལོ་ཧེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། ཡ། རེད། ཁ་བཏགས་འདི་ནི་བཞག་ཁྱོད་ཚོ་ཁ་བཏགས་རྒྱོབ་རྒྱ་ལོ་ཕར་འགྲོ། ཨོ་ཁེ་ཐུགས་རྗེ་ཆེ། ཁ་བཏགས་རྒྱོབ་ལ། Thank you, thank you. ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། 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 ཨོ་བཀྲ་ཤིས་བདེ་ལེགས། ཧེ་ཡ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཡ་ཡ་ཡ། བཀྲ་ཤིས་བདེ་ལེགས། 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 ཨ་ཡ་ཡ། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ་བཀྲ་ཤིས་བདེ་ལེགས། ཨ་ཡ་བཀྲ་ཤིས་བདེ་ལེགས། ཡ་ཡ། བཀྲ་ཤིས་བདེ་ལེགས། ཡ་ཡ། བཀྲ་ཤིས་བདེ་ལེགས། ཨུ་ཐུ། ཨ་ཡ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ཡ་ཡ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ། ཧེ་ལོ། འདི་ལ་ཚུར་ཕེབས་དང་། Yeah, how are you? I'm fine. How are you? Fine, fine. Thank you, thank you. Yeah. Thank you so much. བཀྲ་ཤིས་བདེ་ལེགས། ཡ་ཡ། བཀྲ་ཤིས་བདེ་ལེགས། ཨ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ཀུན་མ་རེད། ཨ་ཡ། བཀྲ་ཤིས་བདེ་ལེགས། ཨ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོ་ད་ལྟ་དེ་ལྷོ་ལ་འདི་འདྲ་དང་པོ་དེ་འདི་འོག་ལ་དེ་ནི་གྲྭ་ཁྲིམས་དང་པོ་བཞི་པ་ཡིན་ཡ་རེད། དང་པོ་ནང་། ལགས་སོ་ལགས་སོ། ཐར་བའི་ས་དེ་མཛད་རེ་ཚོགས་ས་དེ་ལོ་གཅིག་ལྷག་ཙམ་ཅིག་ལོ་གཉིས་ལོ་གཉིས་ཙམ་འགྲོ་གི་ཡོད་ད་ས་ཆ་དེ་ལ། ད་ལྟ་འདི་ས་ཆ་ཏོག་ཙམ་ང་ཚོ་ད་ཀ་ཐོག་ལ་ལྟད་མོ་འདྲ་པོ་ཅིག་ཡིན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཁོ་བུ་སོ་རྒྱག་ཟེར་ཏེ་དེ་བཞིན་དམ་ངོས་དུ། ཨ་ལེ་ལགས་སོ་ལགས་སོ། ཁོ་ཚོ་འདི་ལྟར་ཚུགས་ནས་ཨ་ནི་ལོ་གསར་དེ་འགོ་ཚུགས་ཏེ་ལོ་ཕལ་ཆེར་ལོ་གཅིག་ཟིན་འགྲོ་རེད། ད་ལྟ་ལོ་གཅིག་ཟིན་ལ་ཟླ་བ་8་ཙམ་འགྲོ་གི་འདུག་ལགས་སོ་ལགས་སོ། ཟླ་བ་8་ཙམ་བྱས་ཨ་ནི་གཟའ་ཉི་མ་ཕལ་ཆེར་ ཨ་ནི་ཆུ་ཚོད་3་རིང་ལ་ཨ་ནི་ཚོགས་ལོ་ད་ལྟ་དེ་བཟང་སྤྱོད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ལ་དེ་གི་ཐོག་ལ་ཨ་ནི་དེ་སྲིད་ཀྱི་ད་ལྟ་ཆུ་ཚོད་ཕྱེད་ཀ་ཙམ་ཆུ་ཚོད་1་གི་འཛིན་གྲྭ་ལ། ཨ་ལེ་ལགས་སོ་ལགས་སོ། ཨ་ནི་ནམ་རྒྱུན་གྱི་ད་ང་ཚོ་དང་བླངས་དགེ་རྒན་རྣམ་པ་གཉིས། ཁོང་རྣམ་ཨོ་ཀེ། ཐུགས་རྗེ་ཆེ། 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 ཁོང་གཉིས་ཀྱི་དང་བླངས་རང་བྱས་ད་ཕལ་ཆེར་ལོ་1་འགྲོ་འགྲོ་ཡོད་རེད། སྤྱིར་བཏང་ང་ཚོ་ད་ལྟ་དགེ་རྒན་ཚང་མ་དང་བླངས་རང་རེད། ལགས་སོ་ལགས་སོ། ད་ལྟ་སྤྱིར་བཏང་བསླབ་ཚན་དེ་ད་སྔོན་མ་བྱང་ཨ་རི་གི་བསླབ་ཚན་གྱི་རྩ་འཛིན་བྱས་སོང་། ལགས་སོ་ལགས་སོ། གནས་སྐབས་ང་ཚོས་དེ་རྩ་འཛིན་བྱེད་ཐུབ་རེད། ད་ལྟ་དང་པོ་གཉིས་པ་དེ་ད་རང་། ད་དེ་འཛིན་གྲྭ་དང་པོ། ཟླ་བ་འདིའི་ཚེ་ད་ག་བ་ཡིན་ར། ད་འདི་ནས་ཕ། ད་འཛིན་གྲྭ་བཞི་པ། འཛིན་གྲྭ་བཞི་པ་འདི་བསྡད་ཡོད། ཨ་ལེ་ལགས་སོ། ད་ང་ཚོས་སྟེང་འགྲོ་ཡིན་ན་ཁ་ཤས་ཐོག་ཁ་ལ་ཡོད་ན། གྲྭ་གཅིག་ག་ནས་བལྟས་འདི་ད་ཕན་ཐོགས་ཡ་དེ། འཛིན་གྲྭ་རྒན་པ་དེ་ཞེ་དྲག་ཐུག་ཨ་ལེ་སླེབས་མི་འདུག་ཨེ། ཁ་ཤས་ད་ཁྱོད་ཚོ་མང་པོ་ཞེ་དྲག་མེད་ཁོ་ཚོ། ཡང་ད་ཁོ་ཚོས་ཚང་དགོངས་པ་ཞུས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས། ཡ་ཡ་ཡ། ཨོ་ཁེ། ཁོང་ཚོ་འཛིན་གྲྭ་བཞི་པ་རེད། ཡ་ཡ། ད་ལྟ་འཛིན་གྲྭ་བཞི་པ་རེད། འཛིན་ག་ཚོད་སླེབས་ཡོད་རེད་པ། ལེགས་བཤད་ལྗོན་དབང་། ཁོ་ཚོ་བློ་ལ་ཟིན་དགོས་པ་རེད། ལེགས་བཤད་ལྗོན་དབང་མང་ཆེ་ཟིན་ཚར་རེད། དེ་མ་དེ་ལགས་སོ་ལགས་སོ་ལགས་སོ། ད་ཁོང་ཚོ་མང་ཆེ་བ་དེ་ད་དེ་ལ་དེ་ལོ་ཅི་ཅོག་རེད། དེ་ལོ་རང་ཅི་ཅོག་བྱས། ད་ལྟ་ཁོང་ཚོ་ཆུང་ཆུང་འཛིན་གྲྭ་དང་པོ་ནས་བྱས་རྒན་ལགས་ཁོང་ད་ང་ཚོ་འཛིན་གྲྭ་དང་པོ་བཙུགས་དུས་ནས་འཛིན་གྲྭ་དང་པོ་ནས་རྒན་ལགས་ཁོང་རང་དང་བླངས་བྱས་ནས་ད་རང་སི་ད་ག་ལེ་ག་ལེ་ཡག་པོ་ཅིག་ཁྲིད་བྱས་ད་ད་ལ་ལོ་6་པ་ཟིན་གྲུབ་ཡོད་རེད། ད་རང་བྱས་ནས་ད་རྒན་ལགས་ཁོང་རང་དཀའ་ལས་བརྒྱབ་བྱས་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ལྟ་དངོས་གནས་ཡ་ཡ། དཔེ་ཡག་ཐག་ཆོད། དངོས་གནས་དྲང་གནས། ཧང་སང་གི་ཡག་པོ་ཆགས་ཡོད་ད། དེ་ཅི་འདི་ལ་ཁོ་རང་ཚང་མ་ད་ལྟ་བོད་སྐད་ཡིན་ན་རེད། བོད་ཡིག་ཀློག་ཡ་བྲིས་ཡ་གང་གི་ཐད་ནས་ད་ང་ཚོའི་འདི་ནས་དཔེ་ཡག་པོ་ཞིག་ཆགས་ཡོད། སྐུ་མཁྱེན་ཅིག་ད་ཁྱེད་རང་བྲིས་ཡོད་རེད་པས། ཨ་ཡ། ཨོ་ཁེ། བདེན་པའི་རིགས་ལམ་རྩོམ་མཁན་ཁྱེད་རང་ཡིན། ཨ་ཡ། འདི་ནི་ཐོབ་པའི་དགེ་རྒན་ཡིན། དགེ་རྒན་ལགས། དགེ་རྒན་ལགས། སྐྱ་རེངས་གངས་རི་ལ་བསུ་མཁན་ཁྱེད་ཡིན་ནོ། ད་ཡག་གདོང་ནས། ཨ་ཡ། སྤྱང་ཀི་དང་ཁྲུང་ཁྲུང་སྐོར་དུ་ཟེར་རེད་དོ། ཡ་ཡ། ཐུགས་རྗེ་ཆེ་ཡ། འདི་དཔེ་ཡག་པོ་ཡོད། འདི་འཛིན་གྲྭ་ནང་ལ་དངོས་གནས་ཚང་མ། འདུག་འདུག་ང་ཚོ་གཞས་ཞབས་བྲོ་འཁྲབ་དགོས་ན་ཁོང་ཚོ་ཡག་པོ་ཡོད། གཞས་བཏང་དགོས་ན་ཡག་པོ་ཡོད། འཁྲབ་དགོས་ན་ཡག་པོ་ཡོད། ཚང་མ་གླུ་བ་ཅན་ཅན་རེད། བཏང་བྱས་ན། སྙན་ངག་སྐྱོར་དགོས་ན་ཡག་པོ་ཡོད། ཡ་ནི། དངོས་གནས་ཚང་མ། དེ་ཁུ་བྱས་ད་འདི་གར་ཆེད་དུ་ཕེབས་ཏེ། དེ་ནས་ཅིག་ཀློག་ད་ད་ལོ་འདུག་ཨོ་ཁེ། ད་ཞི་བདེ་གི་གྲོས་མོལ་བྱེད་ཆེད་ང་ཚོ་བོད་དོན་རང་གི་ཆེད་ལ་བོད་སྤྱི་པའི་རྩ་དོན་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ལ། ད་ལྟ་ཡོ་རོབ་ཀྱི་ལུང་པ་30་ཐམ་པ་ལ་ཟླ་བ་2་ལྷག་ཙམ་ཉི་མ་66་ཅིག་རིང་ལ་ད་སྐུ་ཞབས་ཀྱི་གཞུང་དང་མི་མང་དང་ཨ་ནི་དཔོན་པོ་དེ་འདྲ་ཐུག་བྱས་ང་ཚོ་བོད་ལ་རོགས་པ་བྱེད་རོགས་བྱེད། བོད་ལ་རྒྱབ་སྐྱོར་བྱེད་རོགས་བྱེད། བོད་ལ་དཀའ་ངལ་ཡོད། བོད་ལ་སྐད་ཡིག་སྲུང་སྐྱོབ་དགོས་འདུག་བོད་ལ་སྐད་ཡིག་རྩ་མེད་བཏང་གི་འདུག་ང་ཚོ་དེ་གནས་དགོས་འདུག་ཟེར་བྱས་ནས་སྐུ་ཞབས་ཀྱི་བཀའ་ལན་བསྐྱལ་བྱས་ཕེབས་དགོས་རེད། ད་ཧ་གོ་ས་དེ་ཆེད་དུ་ལ་དེ་ཁུལ་བྱས་ནས་མོ་ཊ་བཏང་བྱས་ནས་ཉི་མ་ཉི་མ་ཟླ་བ་ཟླ་བ་སྟོད་དུ་འགྲོ་དགོས་རེད་ད། ང་ཚོ་བོད་སྤྱི་པའི་རྩ་དོན་བོད་མི་རིགས་སྐད་ཡིག་རིག་གཞུང་གི་རྩ་དོན་ཆེད་དུ་ཧ་གོ་སོང་། དེ་ཡིན་དུས་ཁྱེད་རང་ཚོས་དངོས་གནས་སློབ་སྦྱོང་དཔེ་ཡག་པོ་བྱེད་དགོས་རེད་ད། འབད་བརྩོན་བྱེད་གོ་སོང་། ཡ། མ་འོངས་པར་སྐུ་ཞབས་ནང་བཞིན་བྱས་ནས་བོད་སྤྱི་པའི་རྩ་དོན་ཐོག་ལ་མི་རིགས་རླབས་ཆེན་གྱི་མཛད་རྗེས་བཞག་ཐུབ་པའི་ཐོག་བསམ་བློ་གཏོང་རོགས་རེད་ད། ཡ། ཚང་མ་ད་རང་ཡིན་པ། ཨོ་ད་དཔེ་ཡག་པོ། ཐུགས་རྗེ་ཆེ། ང་ཚོ་སློབ་གྲྭ་རེད་བ། གཅིག་པ་རེད་བ། རེད། ལ་འདི་ག་ལ་བསྡད་བྱས་རེད་བ། སྙིང་རྗེ་རེད། ད་ལྟ་བྱེད་དུས་ཆ་ཤས་འདི་འདྲ་ཡོད་ཀྱི་མ་རེད། ཡོད་ག་བ་ག་བ། དངོས་གནས་དེ་ཡོད། དངོས་གནས་ལམ་ཁ་དེ་རྒྱབ་ལོགས་ནས་ཡོད་རེད་ཟེར། ཨ་ལས་ལགས་སོ་ལགས་སོ། ཡིན་ནའང་འདི་ནས་ད་ལྟ་ནུབ་ལམ་ར། ཡ་ཁོ་འདི་འདི་ལ་དེ་ཆེ་ཡ་ཡིན་ན་དེ་ནས་འགྲོ་ཤག་འགྲིག་སོང་། རྒྱུན་དེ་ཡང་། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡ། ཁོང་རྣམ་པ་ང་ཚོ་མཛད་གྲྭ་མཐོ་ཤོས་རེད་ད། འཛིན་གྲྭ་དྲུག་པ། ལགས་སོ། སྤྱིར་བཏང་ནང་བཞིན་ཕྲུ་གུ་10་ཙམ་ཡོད་རེད་བ། ད་དེ་རིང་ཁ་ཤས་ཀྱིས་དགོངས་པ་ཞུ། ཁ་ཤས་ཀྱིས་ཕེབས་ཐུབ་ཀྱི་ཡོད་རེད། ལ་རྒན་ལགས། ཨོ་ཡ་བཀྲ་ཤིས་བདེ་ལེགས། རྒན་ཁོ་རང་ད་ལྟ་འདི་ལུང་པ་བེད་སྤྱོད་ཡ་རེད། ལག་ཁྱེར་དེ་འདྲ་གི་ཐོབ་ཡོད་མ་རེད་དེ། ཞུ་ས་ཐག་རིང་པོ་རེད། ད་གང་མང་རང་གི་ཐོག་ནས་ཨ་ནི་ཅིག་བཤད་བཤད། དཀའ་ལས་རྒྱག་བྱས་ན་ནི་ཁོང་རྣམ་པ་ལ་ད་ལྟ་སློབ་ཁྲིད་གནང་སྟེ་ད་ལྟ་ཕལ་ཆེར་ཟླ་བ་གཅིག་ཙམ་འགྲོ་གི་རེད། དེ་སྔོན་ལ་ད་ང་ཚོ་སྤྱིར་བཏང་གི་སྔོན་མ་ཆུང་ཆུང་ནས་ཡར་ལ་དགེ་རྒན་དེ་འདྲ་ཅིག་ཡོད། ཁོང་སྦེལ་ཇམ་ལ་གནས་སྤོར་ཕྱིན་བྱས་ཨ་ནི་དགོངས་པ་ཞུས་རེད་བྱས། ཨ་ནི་དེ་གཞུག་གུ་དགེ་རྒན་གཞན་དག་ཅིག་ཡོད། ཁོང་རྣམ་པ་གཉིས་ད་བང་འདྲ་བོ་ཅིག་སྒྲིག་ད་ང་མཚམས་མཚམས་ལ་ཡང་ཅིག་ཁམས་མ་ཁོམ་གནས་ཚུལ་བྱུང་བ་ཡིན་ན་ཡང་ཅིག་འཛིན་གྲྭ་ལ་རྟག་པར་དགེ་རྒན་ཡོད་འདྲ་བོ་ཅིག་ཅིག་བྱས་ནས་འདི། ད་ཁོང་ཚོ་ང་ཚོ་འཛིན་གྲྭ་ཚོགས། ད་དུང་མི་ཁ་ཤས་ཅིག་སླེབས་མི་འདུག་འདི་ནང་ཐག་རིང་པོ་ཡོང་གི། ཐག་རིང་པོ་ཡོང་གི། བདེ་ཐང་དང་ང་གི་ང་ནས་ཐག་རིང་པོ་དེ་ཡོང་གི། ཆུ་ཚོད་3་རེད། ཆུ་ཚོད་2་རེད་བསམ་པའི་དེ་འདྲ། ཁོ་ཐག་རིང་པོ་རེད་ཁོ་གི། ཨ་ཡ། ད་ལྟ་གཞོན་གཞོན་རེད་བ། ཆུ་ཚོད་2-3་ཡིན་ན་ཡོང་གི་རེད་ད། ཅེས་བྱ་ཟེར་ན་ཅེས་ཡག་པོ་རེད། ཨ་ནི་སྐུ་ཞབས། ད་ལྟ་འདི་ཕྱི་རུ་ཚང་གི་འདུག་ཨ། དེ་ཅིག་ཁོང་བྲིས་འདུག་ཨ། ག་རེ་བྲིས་འདུག་བོད་ཡིག་ལ་ག་རེ་བྲིས་འདུག་དབྱིན་ཇི་ལ་ག་རེ་བྲིས་འདུག་ཡོ་རོབ་ཞི་བདེའི་གྲོས་མོལ་ཟེར་བྲིས་འདུག་ཨ། ད་སྐུ་ཞབས་ད་ལྟ་ང་ཚོ་བོད་མི་མང་གི་སྤྱི་འཐུས་ཀྱི་ལས་ཐོག་རེད། གང་ལ་ད་ལྟ་ང་ཚོ་བོད་མི་རིགས་ཀྱི་རྩ་དོན། བོད་མི་རིགས་ཀྱི་འཐབ་རྩོད། ལྷག་པར་དུ་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་རིག་གཞུང་རྩ་མེད་བཏང་གི་འདུག་ཟེར་བྱས། ང་ཚོ་རྒྱབ་སྐྱོར་དགོས་འདུག་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་དགོས་འདུག་དེ་ལ་ཨ་ནི་འཛམ་བུ་གླིང་གི་རྒྱབ་སྐྱོར་དགོས་འདུག་ཟེར་བྱས་ནས་ཡོ་རོབ་རྒྱལ་ཁབ་ཁག་30་ལ་དེ་རྒྱབ་ལོགས་ཁྱེར་ཤེས་འདུག་ཨ། ཨོ་འདི་ཡོངས་རྫོགས་ཟླ་བ་2་ཀྱི་ལྷག་ཙམ་ལ་མོ་ཊ་བཏང་བྱས་ནས། ཨ་ནི་གོང་དཔོན་པོ་མི་མང་ཨ་ནི་ཚགས་པར་རྒྱག་མཁན་ལ་ཐུག་བྱས་སྐུ་མཁྱེན། ང་ཚོ་བོད་ལ་དཀའ་ངལ་ཡོད། བོད་ཀྱི་ཛ་དྲག་ཆགས་ཡོད། བོད་ཀྱི་རིག་གཞུང་རྩ་མེད་བཏང་གི་འདུག་བོད་སྐད་ཡིག་རྩ་མེད་བཏང་གི་འདུག་ང་ཚོ་དེ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་དེ་ལ་རོགས་པ་བྱེད་རོགས་བྱེད་ཟེར་བྱས་ནས་སྐུ་ཞབས་ཀྱིས་ལས་འགུལ་སྤེལ་བྱས། འདི་ཁུར་བྱས་མོ་ཊ་བཏང་བྱས་མི་རེ་རེ་སྒང་ལ་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ཟེར། ང་ཚོ་བོད་མི་རིགས་སྐད་ཡིག་རིག་གཞུང་རྩ་མེད་འགྲོ་གི་འདུག་དེ་ལ་ང་ཚོ་རྒྱབ་སྐྱོར་དགོས་ཀྱི་འདུག་ཟེར་བྱས་ནས་སྐུ་ཞབས་ཀྱིས་ཕེབས་ཡོད་རེད་ད། དེ་འདྲའི་ཕེབས་བྱས་ད་ད་ལྟ་ལུང་པ་མང་པོ་ཅིག་བསྐོར་བྱས་དེ་རིང་ང་ཚོ་ལུང་པ་ལ་སླེབས་རེད། དེ་བྱས་ན་ནི་ང་ཚོས་ཕེབས་བསུ་ཞུས། སྐུ་ཞབས་ད་ལྟ་བཀའ་ལན་གནང་། དེ་བྱས་ཏེ་ཁྱེད་རང་ཚོ་ཡང་སྐུ་ཞབས་ག་འདྲ་གནང་གི་ཡོད་པ་དེ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་ཙང་ཁྱེད་རང་ཚོ་མ་འོངས་བོད་མི་རིགས་ཀྱི་སོན་རྩ་ཡོད་ན་མེད་ན་གཅིག་ཆགས་དགོས་རེད་བ། ད་བོད་སྐད་ཐོག་ནས་སང་ཉིན་སྣང་དག་འགྲོ། ནེ་དར་ལན་སྐད་ཐོག་ནས་སྣང་དག་འགྲོ། དབྱིན་ཇི་སྐད་ཐོག་ནས་སྣང་དག་འགྲོ། འདི་ཚང་ང་ཚོ་མ་འོངས་བོད་མི་རིགས་འཐབ་རྩོད་བྱེད་མཁན་མི་སྣ་གལ་ཆེ་ཤོས་གྲས་ལ་ཆགས་དགོས་རེད་ད། རེད་བ། ཆགས་ཡ། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསུམ་པ། གསུམ་པ། ལགས་སོ། ལགས་སོ། གསུམ་ནི་གསུམ་པ། ཨོ་བཀྲ་ཤིས་བདེ་ལེགས། རྒན་ལགས་ཡིན་པས། ཁོང་རྣམ་པ་གཉིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་བས་ཞོག་འཛིན་གྲྭ་གསུམ་པ། ཁོང་ཚོ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་པས་ཕྲུ་གུ་ཚོ། ཁོང་ཚོ་སློབ་སྦྱོང་བོད་སྐད་བོད་ཡིག་ཚང་མ་ཁྲ་ཁྲ་ཡོད་རེད་བ། སྣང་དག་ཡོད་མ་རེད་བ། ལགས་སོ་ལགས་སོ། ཁྱོད་ཁྱོད་ཁྱོད་པར་རྒྱབ་ཆ་དེ་མཉམ། ཁོ་ཡུལ་ཁྱིམ་ལ་བཞག་ཁྱོད་ཁྱོད་ཁྱོད། རེད། ད་ང་ཚོ་དེ་འཛིན་རིམ་ད་འཛིན་རིམ་གཉིས་པ་ཆགས་སོང་། ད་ང་ཚོ་འདི་ཕེབས་བསུ་ཞུ་ཡ་དེ་ཚོ་ཚང་མ་གྲབས་བྱས་རེད་བ། ད་ང་ཚོ་མུ་མཐུད་དུ་མར་མཛད་རིམ་དུ་མར་བང་བསྒྲིགས་ནས་འགྲོ་ཡ་ཡིན། ཨ་ནི་དེ་ཡིན་དུས་དེ་རིང་ད་བུ་ཐམས་ཅད་བལྟས་གསན་གནང་ཨ། ཡ། ལ། ཡ་ཡ། དེ་ནས་ང་ཚོ་མཛད་རིམ་གཉིས་པ་དེ། ཨ་ནི་རྣམ་པ་ཐམས་ཅད་ཚང་མ་ཡར་བཞེངས་བྱས་རོགས། ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏོང་ཡ་ཡིན། ཨ་ནི་རྣམ་པ་ཐམས་ཅད་ཚང་མ་སྐུ་བཞེངས་གནང་རོགས་གནང་། སྤུ་གུ་ཐམས་ཅད་ཚང་མ་ཡར་ལངས་བྱས་ང་ཚོ་བོད་རྒྱལ་ཁབ་ཀྱི་རྒྱལ་གླུ་གཏོང་ཡ་ཡིན། ཚང་མ་བཏང་ཤེས་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་རང་འཇགས་ཐུགས་རྗེ་གནང་རོགས་གནང་། ཚང་མ་གཅིག་རང་འཇགས་ཐུགས་རྗེ་གནང་རོགས་གནང་། ཨ་ནི་ང་ཚོ་ད་ལྟ་དེ། ད་ང་ཚོ་བོད་ནང་ལ་མི་ལོ་20་རིང་མི་ལོ་60་རིང་ལ་རྒྱ་མི་གི་བཙན་གནོན་འོག་ལ་ད་སྡུག་སྦྱོང་མྱངས་དང་མྱངས་བཞིན་པའི་གི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ། ལྷག་པར་དུ་ང་ཚོ་བོད་སྤྱི་པའི་རྩ་དོན། བོད་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་ལ་བོད་མི་153་གིས་ཨ་ནི་སོ་སོ་གཅེས་པའི་ལུས་སྲོག་ལོངས་སྤྱོད་མེ་སྲེག་ལ་བཏང་བྱས་དཔའ་བཞེས་པའི་གི་དེ་དག་གི་ཆེད་དུ་ལ་རྣམ་པ་ཐམས་ཅད་གདུང་སེམས་མཉམ་སྐྱེད་སྐར་མ་1་ཞུ་ཡ་ཡིན། ཐུགས་རྗེ་གནང་། འགོ་བཙུགས་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། གྲབས་སོང་། ཨ་ནི་ཚང་མ་བཞུགས་གདན་འཇགས་རོགས་གནང་། ཨ་ནི་ངོ་སྤྲོད་མདོར་བསྡུས་ཀྱི་གསུང་བཤད་གནང་ཡ་ཡིན། ཨ་ནི་ཚོགས་གཙོ་ལགས། ཐོག་མ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་ལྷན་དུ་བཏང་བའི་སྒོ་ནས། ཨ་ནི་ད་དེ་རིང་ང་ཚོ་ དེ་ནི་དེ་རིང་ད་འདི་ལ་ཕེབས་པའི་ང་ཚོ་ ཡོ་རོབ་བོད་མི་མང་གི་སྤྱི་འཐུས་དགེ་བཤེས་ཐུབ་བསྟན་དབང་ཆེན་ལགས། ཨ་ནི་དགེ་བཤེས་ཐུབ་བསྟན་དབང་ཆེན་ལགས་ད་ད་ལྟ་ཨ་ནི་ཡོ་རོབ་རྒྱལ་ཁབ་30་ཙམ་ཅིག་གི་ནང་ལོགས་ལ་ད་བོད་དོན་ཨ་ནི་ཞུ་གཏུག་གི་ཐོག་ལ་ཨ་ནི་ལས་འགུལ་སྤེལ་ནས་ད་ཁ་སང་སྔོན་མ་དམངས་གཙོ་དོན་གཉེར་ནས་འགོ་བཙུགས་ནས་ད་ལྟ་བར་དུ་ད་དེ་འདྲ་ཕེབས་བཞིན་པ་ཅིག་རེད། ཨ་ནི་དེ་རིང་ང་ཚོ་འདི་ནེ་དར་ལེན་དུ་ཕེབས་ནས་ད་དེ་རིང་འདི་ཨ་ནི་བོད་ལྗོངས་རིག་གནས་སློབ་གྲྭ་གི་གཟིགས་སྐོར་ཕེབས་ཡ་རེད། ཨ་ནི་ད་མི་མང་ཕེབས་ཡ་རེད། དེ་འདྲའི་གི་མཛད་སྒོ་དེ་རིང་ཕེབས་ཐུབ་པ་དེ་ལ་ཨ་ནི་ངས་ནེ་དར་ལེན་དུ་བོད་རིགས་ཚོགས་པའི་ཚབ་ཞུས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ད་དེ་རིང་འདིར་ཕེབས་པའི་སྐུ་མགྲོན་སྐུ་ཞབས་དབང་ཆེན་ལགས་རེད། ད་ནང་བཞིན་གྱི་རྒྱལ་སྤྱི་བོད་ཀྱི་ལས་འགུལ་ཁང་གི་འགན་འཛིན་ཨ་ཅག་ཚེ་བྱམས་པ་ལགས། ཨ་ནི་ད་ལྟ་སྐུ་ཞབས་ཀྱི་ད་ཕྱག་རོགས་རྣམ་པ། ཨ་ནི་ད་ནང་བཞིན་ཨ་སི་ཊི་གི་ལས་བྱེད་རྣམ་པ། ཨ་ནི་ད་དེར་ཕེབས་པའི་མི་མང་ཚང་མ་ལ་ཨ་ནི་བོད་རིགས་ཚོགས་པའི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་དེ་རིང་ང་ཚོ་འདི་ལ་ཨ་ནི་ཕེབས་ནས་ད་ད་ལྟ་གཙོ་ཆེ་ཤོས་དེ་ད་སྐུ་ཞབས་དབང་ཆེན་གྱིས་ད་ལྟ་ང་ཚོ་ཨ་ནི་བོད་དོན་ད་ཞུ་གཏུག་དང་ལས་འགུལ་དེ་ཚོ་ད་མང་པོ་ཅིག་གི་དྲ་རྒྱ་ནང་ལ་གཟིགས་ཡོད་ཀྱི་རེད། དེ་ཁ་སང་སྔོན་མ་ནས་ང་ཚོ་གསལ་བསྒྲགས་རབ་དང་རིམ་པ་ཞུས་ཡོད་རེད། རྣམ་པ་ཚོ་གིས་མཁྱེན་གྱི་རེད། དེ་ཡིན་དུས་ཨ་ནི་དེ་རིང་དེའི་སྐོར་ལ་ད་སྐུ་ཞབས་ཀྱི་ཞུ་སྟངས་ཆ་ནས་ང་ཚོ་ག་རེ་བྱེད་དགོས་ཡོད་མེད་དང་ཨ་ནི་དེ་བཀའ་སློབ་གནང་གི་རེད། ཨ་ནི་ད་ངས་ད་ལྟ་དེ་རིང་འདི་ལ་ཨ་ནི་དུས་ཚོད་ཞེ་དྲག་བཀག་མ་དགོས་པ་ཐོག་ནས་ད་བོད་རིགས་ཚོགས་པའི་གི་ལས་བསྡོམས་ཟེར་ན་མི་འདུག་ཨ་ནི་སྙན་ཞུ་མདོར་བསྡུས་ཅིག་ཞུས་ན་བསམ་གྱི་འདུག་དེ་ཡིན་དུས་དེ་རིང་ད་ང་ཚོ་འདི་ནེ་དར་ལེན་གྱི་བོད་རིགས་ཚོགས་པ་ཟེར་ན་ད་འདི་ལ་དང་པོ་ཕལ་ཆེར་2091་ཐོག་ནས་ཕལ་ཆེར་ཤར་ཕྱོགས་དང་པོ་ད་འདི་ལ་ལས་འགུལ་འདྲ་བོ་ཅིག་བརྩམས་ནས་ད་མཐའ་མ་2001་དེ་བ་ལ་ཨ་ནི་2001་དེ་བ་ལ་ད་ཅིག་ཞུ་གཏུག་ཅིག་དང་པོ་དེ་ལ་ཞུ་གཏུག་བཙུགས་ནས་ད་ཆོལ་ཁ་དང་ཆོས་ལུགས་གང་ཡང་དབྱེ་བ་མེད་པའི་ཐོག་ནས་ཨ་ནི་ཞུ་གཏུག་བཙུགས། མཐའ་མ་དེ་ལ་2005་དེ་བ་ལ་ཨ་ནི་ཞུ་གཏུག་དེ་ད་ཚོགས་པའི་གི་ངོ་བོ་ལ་བསྒྱུར་ནས་ཨ་ནི་ད་ཅིག་ནམ་ཞག་རྒྱུན་དུ་ད་ང་ཚོ་ཅིག་ལོ་ཐེངས་ལྟར་ད་ཚོགས་གཙོ་དང་ཚོགས་གཞོན་ལ་སོགས་པ་ཨ་ནི་མི་མང་གི་འདེམས་ཐོན་ཐོག་ནས་ཨ་ནི་ད་ཚོགས་པའི་ཞུ་གཏུག་དེ་ཚོགས་པའི་གི་ངོ་བོ་ལ་བསྒྱུར་ནས་ཨ་ནི་ད་ད་ལྟ་བར་དུ་ང་ཚོ་སྐབས་ལྔ་པ་དེ་རྒྱུན་ལས་ལས་ཐོག་ཡིན། ཨ་ནི་ད་ནང་གི་ད་འདི་ལ་ནེ་དར་ལེན་ལ་སྤྱིར་བཏང་ཆ་ནས་ད་བོད་པ་1000་ལྷག་ཅིག་ཡོད་རེད་ཟེར་གི་ཡོད་རེད་དེ། ད་ཁ་སང་ང་ཚོ་ཉེ་ཆར་ཤོག་གོང་ཉོ་ཡག་གི་འདི་ལ་ཅིག་ཆེད་དུ་ཨ་ནི་མི་གྲངས་ཞིབ་བཤེར་གི་ཐོག་ལ་ད་དེ་འདྲ་ཅིག་མིང་ཐོ་ཅིག་བསྡུ་རུབ་བྱས་ཏེ་ཨ་ནི་མི་ཕལ་ཆེར་700་ནས་800་བར་རུ་མ་གཏོགས་ད་ལྟ་བར་དུ་མིང་ཐོ་རག་མ་སོང་། ཡིན་ན་ད་ཁ་ཤས་ཁ་ཤས་མ་སྤྲད་ཡག་དང་མ་ཡིན་པ་ཡོད་རེད། གང་ལྟར་ཀྱང་ད་དེ་འདྲའི་ཡག་མ་ཅིག་ང་ཚོ་ད་ལྟ་བོད་པ་འདི་ལ་ཡོད་བཞིན་པ་ཡིན། འོ་དེ་ཅིག་ཞུ་ཡག་ཡིན། ཨ་ནི། ད་ག་ནང་བཞིན་གྱི་ད་དེ་ལ་ང་ཚོ་ཅིག་སྐད་ཡིག་སྲོག་ཤ་དང་མི་རིགས་ཨ་ནི་ཅིག་ཆོས་དང་རིག་གཞུང་ད་མི་ཉམས་རྒྱུན་འཛིན་གྱི་ཆེད་དུ་ཨ་ནི་ད་ང་ཚོ་དེ་ལ་སློབ་གྲྭ་བཙུགས་ནས་གངས་ལྗོངས་རིག་འཛིན་སློབ་གྲྭ་ཟེར་ནས་ད་གོང་ས་མཆོག་གི་མཚན་གནང་བའི་གངས་ལྗོངས་རིག་འཛིན་སློབ་གྲྭ་ཨ་ནི་བཙུགས་ནས་ད་ལོ་ཕལ་ཆེར་ལོ་45་མ་ཟིན་ཙམ་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ལ་ད་སློབ་གྲྭ་ཕྲུ་གུ་80་གྲངས་ཅིག་ད་ལྟ་བར་དུ་ཡོད། ད་ནང་གི་དགེ་རྒན་ཨ་ནི་དང་བླངས་ཀྱི་དགེ་རྒན། ད་ལྟ་དང་བླངས་དགེ་རྒན་བརྒྱད་ཡོད་རེད། ད་ནང་གི་ད་དེ་དགེ་རྒན་རྣམ་པ་རེད། ད་དེ་ལ་སྤྱིར་བཏང་ཆ་ནས་ང་ཚོ་ད་འཛིན་ཁང་འདི་དེ་འདྲའི་ད་དཀའ་ངལ་ལ་མ་ལྟོས་པ་ཨ་ནི་ཅིག་ད་བོད་ཡིག་གི་སློབ་གྲྭ་དེ་ང་ཚོ་བོད་རིགས་ཚོགས་པའི་གི་ཅིག་གཙོ་བོ་རྩ་འཛིན་ཉག་གཅིག་ཏུ་བྱས་ཏེ་ཡོད་ཟེར་ནས་དེ་བཤད་ཡིན། དམིགས་བསལ་གྱི་དེ་རིང་གོ་སྐབས་འདི་བརྒྱུད་ནས་ད་ཨ་ཅག་ཚེ་རིང་བྱམས་པ་འདྲ་ཡིན་ན་ང་ཚོ་སློབ་གྲྭ་ལ་ད་ག་དུས་ཡིན་ན་ཨ་ནི་ཅིག་རོགས་རམ་དང་རྒྱབ་སྐྱོར་ཨ་ནི་ཐུགས་ཁུར་ཧ་ཅང་གནང་མཁན་གྱི་ཨ་ནི་དེ་འདྲ་ཅིག་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ཟེར་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་གཙོ་ཆེ་ཤོས་ཅིག་ལ་ད་ལྟ་ང་ཚོ་ད་སྐུ་ཞབས་དབང་ཆེན་ཡིན་ན་ཁ་སང་ཉེ་ཆར་ང་ཚོ་ད་ལྟ་ཤོག་གོང་ཉོ་ཡག་གི་ཐོག་ལ་ཨ་ནི་ང་ཚོ་ལས་འགུལ་སྤེལ་ནས་ད་དེ་ལ་ཡང་ང་ཚོ་ཅིག་རྒྱབ་སྐྱོར་བྱས་ཏེ་ཨ་ནི་ཅིག་ཡོ་རོབ་སྤྱི་འཐུས་ཐོག་ནས་རེད། ཨ་ནི་ག་ས་གི་ཐོག་ནས་ང་ཚོ་རྒྱབ་གཉེར་ཡིག་ཆ་མང་པོ་ཅིག་ལེན་ཡོད་རེད། དེ་ཡིན་དུས་སྐུ་ཞབས་དབང་ཆེན་གྱིས་ཡིན་ན་དེ་ལ་ཡིན་ན་ང་ཚོ་ད་བོད་རིགས་ཚོགས་པའི་གི་ཤོག་གོང་ཉོ་ཡ་དེ་ཐོག་ལ་རྒྱབ་གཉེར་གནང་ཡ་རེད། དེ་ཚོ་གི་ཐོག་ལ་དངོས་གནས་ཅིག་ད་གང་ལྟར་དགའ་ཞིང་སྤྲོ་ཞིང་གི་ཐོག་ནས་ང་ཚོ་ལ་ཨ་ནི་རྒྱབ་གཉེར་དེ་ཚོ་གནང་ནས་དབྱིན་ཇི་དང་བོད་ཡིག་ད་ག་འདྲའི་དགོས་པ་ཡིན་ན་དེ་འདྲ་བྱས་ནས་གནང་སོང་། དེ་ཡང་དེ་རིང་ངས་མི་མང་འདི་བརྒྱུད་ནས་ཨ་ནི་བོད་རིགས་ཚོགས་པའི་ད་མི་མང་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་འདྲའི་ཅིག་བྱས་ཏེ་ཨ་ནི་ད་སྐུ་ཞབས་ཡིན་ན་ད་ད་ལྟ་དངོས་གནས་ང་ཚོ་བློས་གཏོང་ཆེན་པོ་ཅིག་གི་ཐོག་ནས་ཕེབས་ཀྱི་ཡོད་རེད། ད་འདི་ག་རེ་རེད་ཟེར་ན། སོ་སོ་གི་ད་ལྟ་འདི་འདྲ་ཅིག་ཕེབས་བསྡད་ཡ་དེ་འགྲོ་སོང་སོ་སོ་སྒེར་གྱིས་བཏང་ནས་ཨ་ནི་འདི་འདྲ་ཟེར་ནས་ད་རྒྱལ་ཁབ་དང་རྒྱལ་ཁབ་རྒྱལ་ཁབ་གཅིག་མ་གཉིས་མ་གསུམ་མ་ད་རྒྱལ་ཁབ་30་ནང་གཅིག་ལ་ཕེབས་ཀྱི་ཡོད་རེད། དེ་ལ་ཡང་ཅིག་ ཨ་ནི་ཅིག་གྲོས་ཚོགས་དང་ཨ་ནི་དེ་འདྲའི་གི་ཐུག་ཡ་དང་གྲོས་ཚོགས་འཐུས་མི་གི་ཐུག་ཡ་དང་བོད་དོན་གི་ཞུ་གཏུག་ད་ང་ཚོ་བོད་ནང་ལ་དཀའ་ངལ་ཛ་དྲག་ག་འདྲ་ཡོད་མེད་དེ་དེ་ཚོ་གི་ཐོག་ལ་ཞུ་གཏུག་ལེན་གི་ཕེབས་ཏེ་ད་དེ་ཡང་ཨ་ནི་རྒྱལ་ཁབ་འདི་འདྲ་ལ་ཕེབས་པ་ལ་ཕྱག་རོགས་དེ་ཚོ་ནང་ཨ་ནི་འདི་འདྲའི་རོགས་པ་འཕྲད་ནས་ད་ཕེབས་ཀྱི་ཡོད་རེད། དེ་ཡང་འགྲོ་སོང་སོ་སོ་གིས་བཏང་ནས་ད་དེ་འདྲའི་གི་བློས་གཏོང་ཆེན་པོ་ཅིག་བྱས་ནས་ཕེབས་ཀྱི་ཡོད་རེད། དེ་ཡིན་དུས་མ་འོངས་པ་ལ་ཡང་ང་ཚོ་འདི་ལ་ག་འདྲས་བྱས་ནས་རྒྱབ་སྐྱོར་དང་སོ་སོ་གི་ཐོག་ནས་མི་རེ་གི་ངོས་ནས་ད་ག་འདྲས་ཅིག་ལས་འགུལ་དེ་ལ་རྒྱབ་སྐྱོར་ག་འདྲས་ཅིག་ཐུབ་ཀྱི་ཡོད་ན་ཨ་ནི་བྱེད་དགོས་ཀྱི་རེད་ལ་ཟེར་གྱི་རེད་བསམ་པ་ཡིད་ཆེས་ཡོད། དེ་ཡིན་དུས་ད་དེ་ལྷག་ཡང་ད་ང་ཚོ་འདི་འདྲས་བྱས་ནས་གོ་རྒྱུ་གི་བློས་གཏོང་ཆེན་པོ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་བཤད་ཡ་གཅིག་དང་། ཨ་ནི་དམིགས་བསལ་ད་དེ་རིང་ང་ཚོ་དུས་ཚོད་ཞེ་དྲག་བཀག་མ་དགོས་ཐོག་ནས་ད་དེ་འདྲའི་འདྲ་ཅིག་མ་གཏོགས་ཨ་ནི་དམིགས་བསལ་བཤད་ཡ་ག་མེད། ཨ་ནི་རྣམ་པ་ཚོ་ད་དེ་རིང་ཕེབས་རྒྱུ་དེ་ལ་མང་པོ་ཅིག་ཕེབས་ཤག་དེ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་དགོས། སྤྱིར་བཏང་ཡིན་ན་ང་ཚོ་འདིར་བོད་པ་མང་པོ་ཡོད་རེད་དེ་ད་གསལ་བསྒྲགས་རབ་དང་རིམ་པ་ཞུས་ཡིན། དེ་ཡིན་དུས་ང་ཚོ་ཏོག་ཙམ་དེ་ལས་འགུལ་འདི་འདྲ་ལ་བཅར་ཡ་ལ་ཏོག་ཙམ་དངོས་གནས་ཞན་པོ་འདུག་དེ་ཡིན་དུས་སོ་སོ་ཅིག་འདི་ལ་ཡིག་ཆ་འདྲ་བོ་ཅིག་འབྲི་ནས་ཅིག་ཁང་པ་ཉོ་ལས་ཀ་འདྲ་བོ་ཅིག་ཡོད་ཚར་དུས་དེ་ག་རང་གི་བློ་གཏད་དེ་ཡ་ད་རྩ་བ་ཉིད་ནས་ཟེར་གྱི་མི་འདུག་དེ་ཡིན་དུས་ངེས་པར་དུ་དངོས་གནས་མཉམ་ཞུགས་གནང་དགོས་ཀྱི་འདུག་ང་ཚོ་འདི་འདྲ་བྱས་ནས་འགོ་ཁྲིད་མཁན་གྱིས་འགོ་ཁྲིད་ལས་འགུལ་སྤེལ་མཁན་གྱིས་སྤེལ་ཡོང་དུས་མི་མང་གིས་རྒྱབ་སྐྱོར་བརྒྱ་ཆ་100་ཟེར་དགོས་ཀྱི་རེད་མ་གཏོགས། དེ་ཡིན་གཅིག་མིན་གཅིག་དེ་ལས་འགུལ་སྤེལ་བསྡད་མཁན་མི་ཁ་ཤས་གཅིག་གི་ཁེ་བཟང་དང་མི་ཁ་ཤས་གཅིག་གི་དོན་དག་རྩ་བ་ཉིད་ནས་མ་རེད་བ། དེ་ཡིན་དུས་ངེས་པར་དུ་རྗེས་མ་ཡིན་ན་དེ་འདྲ་ཕེབས་རོགས་བྱེད་ཞུ་ཡ་བྱེད་དང་། ད་ང་ཚོ་འདི་ཕྱི་ཟླ་9་པའི་གི་ཚེས་30་མ་རེད། ཚེས་པ་30་ལ་ད་ཡང་ཁ་ཚོ་སྔོན་མ་ང་ཚོ་ད་ལྟ་ICT་དང་ནི་ཊི་བེཊ་སརྦ་གུ་རུ་དང་ད་བོད་རིགས་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་ཡ་དེ་ཁ་ཚོ་ཡ་གི་གྲོས་ཚོགས་ནང་ལ་ང་ཚོ་ཕེབས་ཡོད་རེད། དེ་ལ་ནི་མི་མང་པོ་ཞེ་དྲག་ཕེབས་ཐུབ་མི་འདུག་དངོས་གནས་ང་ཚོ་ཐབས་སྐྱོ་བོ་རེད། དེ་གི་ད་ཨ་ཅག་གི་ཐོག་ནས་ཡི་གེ་ལ་སྙན་སེང་ཞུས་ནས་གྲོས་ཚོགས་ནང་ལ་བཅར་ཐུབ་པ་བཟོ་བ་རེད། གྲོས་ཚོགས་ཚོགས་མི་འདི་འདྲ་ཚོགས་ནས་ཨ་ནི་ང་ཚོ་སྔོན་འདི་ཐོག་ལ་བསྡད་ནས་ཨ་ཅག་གི་ཆུ་ཚོད་ཕྱེད་ཀ་ཙམ་ཆུ་ཚོད་1་མ་ལྷག་བྱས་ཏེ་སྐད་ཆ་བཤད་ཡ་རག་རེད། དེ་འདྲ་ཡིན་དུས་ང་ཚོ་བོད་པ་དེ་ལ་དངོས་གནས་ཁ་ཚོ་བོད་པ་10་15་ཅིག་20་ཙམ་ཅིག་ཡོད་རེད་པས། ད་དེ་འདྲའི་མ་གཏོགས་མི་འདུག་ང་ཚོས་གསལ་བསྒྲགས་རབ་དང་རིམ་པ་བྱེད་ཀྱི་ཡོད། ཡིན་ན་ཡང་ད་མི་རེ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 ་སྒོ་བསྡམས་ན་ཁག་པོ་རེད་བ། དེ་ཡིན་དུས་ངེས་པར་དུ་ཕེབས་དགོས་ཀྱི་འདུག་དེ་ཡིན་དུས་ད་ལྟའི་འདི་གི་ཚེས་པ་30་ལ་ཨ་ནི་ཡང་ཡིན་ང་ཚོ་གསལ་བསྒྲགས་ཁ་ཚོ་སྔོན་མ་ནས་ཞུས་ཡོད་དེ་ཡང་བསྐྱར་ང་ཚོ་རྗེས་ནས་གསལ་བསྒྲགས་བཏང་གི་ཡིན། ད་ལྟ་ཁ་ཚོ་ལས་འགུལ་སྤེལ་ཡ་དེ་གི་ད་མཇུག་འགྲོ་མ་སོང་ན་ཚོགས་འདུ་མཐའ་མ་དེ་ཚོགས་ཀྱི་ཡོད་རེད་བ། དེ་ཡིན་དུས་ངེས་པར་དུ་དེ་ནང་ལ་ཕེབས་ཐུབ་པ་དང་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་གི་ཡོད། ད་དེ་ང་ཚོ་བོད་དོན་རང་གི་དོན་དག་ལ་རེད། ང་རང་ཚོ་འདི་ལ་གཅིག་འདྲིས་བདེ་བ་ཙམ་གྱིས་སོ་སོ་ཟ་ཡ་གང་ཡང་རག་པ་ཙམ་གྱིས་རྩ་བ་ཉིད་ནས་བསྡད་ཡ་མི་འདུག་རེད་བ། ཚང་མས་བསམ་བློ་བཏང་དགོས་རེད། ང་ཚོ་དེ་ཟེར་ཏེ་འོ་ད་དེ་ཕེབས་རོགས་བྱོས་ཟེར་ནས་འོ་དེ་བཞག་ཡིན། ཨ་ནི་གཞན་པ་གང་མི་འདུག་ཚང་མ་ལ་ཐུགས་རྗེ་ཆེ། འོ་ལགས་སོ། ཚོགས་གཙོ་ལ་ཐུགས་རྗེ་ཆེ། ཨ་ནི་ད་ངས་མང་པོ་ཞུ་མི་དགོས་བྱས། ཨ་ནི་ཁ་ཐུག་ཨ་ནི་སྐུ་ཞབས་དབང་ཆེན་ལགས་ལ་ཨ་ནི་བཀའ་སློབ་ལམ་སྟོན་གསུང་བཤད་གནང་ཡོང་གི་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡ་ས། ཐོག་མར་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི། ད་ནི་དེ་ནེ་ཐར་ལན་གྱི་ཨ་ནི་བོད་རིགས་ཚོགས་པའི་གི་ཚོགས་གཙོ་དབང་ཕྱུག་ལགས་དང་ཚོགས་གཞོན་ཀརྨ་ངག་དབང་ལགས། ད་ག་ནང་བཞིན་རྒྱུན་ལས་ཚང་མ། ཨ་ནི་ང་ཚོ་བོད་རིགས་ཚོགས་པ་ཚང་མ་ལོག་ལ། ཨ་ནི་དང་ཨ་ནི་དམིགས་བསལ་གྱི་ང་ཚོའི་གི་ICT་གི་ད་དངོས་གནས་འགན་འཛིན་ཚེ་རིང་བྱམས་པ་ལགས་ག་དུས་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ནེ་ཐར་ལན་ཧོ་ལན་ལ་བཞུགས་མཁན་བོད་པ་ཚོ་ལས་འགུལ་ཡིན་པ་ཡིན་ནའི་རེད། གང་ཅིའི་ཐད་ལ་ཨ་ནི་ཕྱག་རོགས་ཞེ་པོ་ཞིག་གནང་གི་ཡོད་རེད། དེ་ཡིན་དུས་ག་ནས་དེ་རིང་དེ་དམིགས་བསལ་དུས་ཚོད་ཁག་པོ་རེད་དེ། ད་ཁ་སང་ཁ་ཉིན་སུད་སི་ལ་ཕེབས་པ་རེད། དེ་རིང་དེ་ང་དེ་ཡོང་པའི་སྐབས་ལ་དེ་ཕེབས། འདུག་བྱས་བྱས་ང་ཚོ་མཉམ་འཛོམས་བྱེད་ཐུབ་པ་དེ་ཞེ་དྲག་གི་དགའ་པོ་བྱུང་ལ། ཚང་མ་ལོག་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་དང་འཚམས་འདྲི་ཞུ་ཡ་ཡིན། དེ་ག་ནང་བཞིན་དེ་ཕྱི་རྒྱལ་ཁ་ཤས་ཤིག་འདུག་བ། ཁོང་ཚོ་འདུག་བྱེད་དུས་ཁོང་ཚོ་བོད་སྐད་ཚང་མ་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ཁོང་ཚོ་མཉམ་ཞུགས་བྱེད་ཀྱི་འདུག་བ། དེ་བྱེད་དུས་ག་ནས་ད་ངས་ཅུང་ཟད་རིང་ག་བོད་སྐད་ཐོག་ནས་ཅིག་ཞུས་བཞག་ན། ད་དེ་ད་གིན་ཚོགས་གཙོ་གིས་ འགྲེལ་བཤད་བསྐྱོན་པ་ནང་བཞིན་རེད། ད་ང་ཚོ་བོད་ཨ་ནི་ཨ་ལས་འདི་དང་འདི་སྐུ་ཞབས་རྣམ་པ་གཉིས་ཕ་གིར་བཞུགས་ཤག་དངོས་གནས་བྱས་མདུན་དུ་བ་ཕེབས་དགོས་ཀྱི་ཡོད་རེད་དེ། རྒྱབ་ལོགས་དུ་བ་བཞུགས་ཤག་ཨ་ནི་དམིགས་བསལ་གྱི་གུས་འདུད་དང་འཚམས་འདྲི་ཞུ་གི་ཡོད། དེ་བྱས། འདི་ཚང་མས་མཁྱེན་གྱི་ཡོད་རེད། ད་ལོ་ང་ཚོ་2019་འདི། ཨོ་ཡ། བོད་རང་བཙན་ཤོར་ནས་ལོ་60་ཐམ་པ་ཕྱིན་པ་རེད། ད་ལོ་ང་ཚོའི་གསུམ་བཅུའི་དུས་དྲན་ཉིན་ཀ་ཚོར་བ་རྣོན་པོ་ཅིག་གི་ཐོག་ནས་ད། ང་ཚོ་བོད་རིགས་ཚོགས་པ་ཡོངས་རྫོགས་ཀྱིས་ནུས་པ་གཅིག་ཏུ་སྤུངས་ཏེ་ང་ཚོ་དེ་སྦྲ་སེལ་སྦེལ་ཇི་ཡམ་ལ་ང་ཚོ་ཚུགས་པ་རེད། དེ་ནང་བཞིན་གྱི་ཨ་ནི་པེ་རིས་རེད། སུད་སི་ཇི་ནི་ཝ་རེད། ལོན་ཌོན་རེད། ཨ་ནི་ཨ་རི། ཨ་ནི་གཙོ་བོ་གཙོ་བོ་དེ་རྒྱ་གར་ནང་ལ་བྱས་བྱས་ང་ཚོ་གསུམ་བཅུའི་དུས་དྲན་དེ་དམིགས་བསལ་གྱི་དངོས་གནས་ལོ་60་ཐམ་པ་ཕྱིན་པའི་གི་སྡུག་བསྔལ་གྱི་བསམ་བློ་འཁོར་བྱས་ང་ཚོས་ཅིག་བྱས་པ་རེད། དེ་བྱས་ལ་ཡང་ཚང་མ་ལོ་འཇམ་ཏིང་ཏིང་འདྲ་བོ་ཅིག་ཆགས་པ་རེད། ཆགས་ཀྱི་འདུག་བ། སུ་གང་གི་ཚོར་བ་མེད་མཁན་བཟོ་འདྲ། གསུམ་བཅུའི་དུས་ཚོད་ཉིན་ང་ཚོ་དཔེ་སྐད་བརྒྱབ། དེ་རྗེས་ལ་ཞེ་དྲག་མེད་མཁན་བཟོ་འདྲ་བོ་ཅིག་ཚོར་སོང་། དེ་ཡིན་དུས་ང་ཚོ་ད་ད་ལྟ་ཡིན་པས་ན་ང་ཚོ་ལོ་60་ཐམ་པ་ཕྱིན་པ་དེ་དྲན་དགོས་ཀྱི་ཡོད་རེད། ང་རང་ཚོའི་ད་སྤོ་ལགས་རྨོ་ལགས་ད་བཞུགས་ཡོད་མ་རེད། ཚང་མ་ཕེབས་ཚར་བ་རེད། ང་རང་ཚོ་ཕ་མ་ཡིན་ན་ཡང་ད་མང་ཆེ་ཕེབས། ད་བོད་ནང་ལ་ཡོད་པའི་བོད་མི་ས་ཡ་6་དེ་ཁོ་ཚོ་གི་མངོན་འདོད་དེ་ག་རེ་ཟེར་ན་བོད་ནང་ལ་རང་དབང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཨ་ནི་ཕེབས་པ་དང་དེ་འབྲེལ་གྱི་ཐོག་ནས་ཉིན་མཚན་དུས་དྲུག་ཏུ་ཁོ་ཚོ་རྦད་དེ་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ཁོ་ཚོ་གཉིད་ལམ་བསྟན་གྱི་ཡོད་རེད། དེ་ཡིན་ན་ཡང་ང་ཚོ་ད་རང་དབང་ལུང་པ་བསྡད་མཁན་ཚོ་དངོས་གནས་ང་རང་ཚོ་གི་ད་སོ་སོའི་གི་གང་ཐུབ་ཅི་ཐུབ་ཀྱི་ནུས་པ་བཏོན་ཡ་དང་། ཨ་ནི་ལས་འགུལ་རྩོམ་ཡས། ལས་འགུལ་རྩོམ་མཁན་ཚོ་ལ་ཡིན་ནའི་རྒྱབ་སྐྱོར་གནང་ཡས། དེ་ག་ནང་བཞིན་གྱི་ད་དེ་བོད་རིགས་ཚོགས་པ་གི་ལས་འགུལ་ཆེ་ཆུང་འདྲ་མི་འདྲ་རྩོམ་གནང་གི་ཡོད་རེད། དེ་ཚོ་ལ་མཉམ་ཞུགས་བྱས་ཏེ་ང་ཚོ་ལས་འགན་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་རྩ་དོན་དེ་ད་ལྟ་བདེན་མཐའ་གསལ་ཡོད་མ་རེད། དེ་ཡིན་དུས་ད་ད་ལན་དངོས་གནས་རྒྱལ་སྤྱི་ལ་ང་རང་ཚོ་ད་ཞུ་གཏུག་བྱས་བྱས། ང་ཚོ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་ལ་བདེན་པ་ཡོད། བོད་པ་རེད་བ། བོད་དེ་རྒྱ་ཁོངས་མེད། བོད་རང་བཙན་གཙང་མ་རེད། རྒྱལ་རབས་ལོ་རྒྱུས་བཤད་པ་ཡིན་ན། ད་ཡིན་ནའི་ང་ཚོ་རང་བཙན་གཙང་མ་ཤོར་ནས་ལོ་60་ཐམ་པ་འགྲོ་གི་ཡོད་རེད། ལོ་60་ཐམ་པའི་ནང་ལོགས་ལ་ང་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ད་རང་དབང་ལུང་པ་བཞུགས་མཁན་ཨ་རི། ཡུ་རོབ། ད་རྒྱལ་ཁབ་ག་བ་ཡིན་པ་ཡིན་ན་ང་ཚོ་ལ་འགན་ཅིག་འཁྱེར་བསྡད་ཡོད་རེད། འགན་ཅིག་འཁྲི་བསྡད་ཡོད་རེད། དེ་ཡིན་དུས་ག་ནས་ང་རང་ཚོ་དངོས་གནས་སོ་སོའི་མི་ཚེ་འགྲིག་སོང་བསམ་སྟེ་བསྡད་ན་འགྲིག་གི་ཡོད་མ་རེད། ད་ལྟའི་ཆ་ལ། ད་ང་རང་ཚོ་བདེན་མཐའ་གསལ་ཚར་བའི་རྗེས་ལ་ཨ་ནི་སོ་སོ་མི་ཚེ་སྐྱིད་པོ་ཞིག་བཏང་ཐུབ་པ་ཡིན་ན་ཁོ་དངོས་གནས་ཅིག་ཁ་ཡོད་ལག་ཡོད་ཅིག་རེད་དེ། ད་ལྟ་ང་ཚོའི་ཆ་ན་ང་རང་ཚོ་དངོས་གནས་བོད་མི་ས་ཡ་6་བོད་ནང་ལ་སྡུག་བསྔལ་མྱོང་དང་མྱོང་བཞིན་པ་དེ་ལ་ད་ང་ཚོ་དེ་དང་པོ་སྐྱབས་བཅོལ་ང་ཚོ་དེ་བར་སླེབས་དུས་ག་ནས་ང་ཚོ་ཚང་མ་ལོ་སེམས་ཤུགས་ཆེན་པོ་ཡོད་རེད། བོད་པ་ཚང་མ་ལོ་སེམས་ཤུགས་ཡོད་རེད། ག་རེ་ཟེར་ན་ཤོག་གུ་ཡོད་མ་རེད། སོ་སོ་གི་ལས་ཀ་འགྲིག་གི་ཡོད་མ་རེད། སོ་སོ་གི་མི་ཚེ་ནང་མི་འགྲིག་གི་ཡོད་མ་རེད། དེ་འདྲའི་ཐོག་ནས་ང་ཚོ་ཚང་མ་ལོ་དངོས་གནས་སེམས་ཤུགས་བོད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་དྲན་གྱི་ཡོད་རེད། ཨ་ནི་བོད་རིགས་ཚོགས་པ་རུ་ཅིག་ཡིན་ན་ཡང་བོད་རིགས་ཚོགས་པ་ལ་བརྟེན་དགོས་ཀྱི་ཡོད་རེད། ད་དེ་རྗེས་ལ་ཡང་ང་ཚོ་བོད་པ་མང་ཆེ་ཁྱེད་རང་ཚོ་ཡང་རང་ཞུགས་མེད་རེད་བ། ཡིན་ན་བོད་རིགས་ཚོགས་པ་ག་པར་འགྲོ་ནས་ཡང་མང་ཆེ་དེ་འདྲའི་འདྲ་བོ་བསམ་གྱི་འདུག་མཐོང་གི་འདུག་ཨ་ནི་སོ་སོ་གི་མི་ཚེ་ཨོ་ཙི་འགྲིག་ཚར་ན་ཨ་ནི་བོད་མིའི་སྒྲིག་འཛུགས་བརྗེད་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་བཀའ་དྲིན་བརྗེད་འགྲོ་མཁན་མང་པོ་འདུག་དེ་ཚོ་ཚང་མ་ལོ་ཐབས་སྐྱོ་བོ་རུ་ཅིག་ངས་མཐོང་གི་ཡོད་རེད་བ། དེ་ཡིན་དུས་ག་ནས་ང་ཚོ་ཚང་མ་ལོ་ད་ལྟའི་ཆ་ལ་ད་ཧོ་ལན་ནེ་ཐར་ལན་གྱི་བོད་རིགས་ཚོགས་པ་ཞེ་དྲག་གི་ཡག་ཐག་ཆོད་རེད། ཁྱེད་རང་ཚོ་འཆར་གཞི་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་ཅིག་ཚོགས་ཁང་ཅིག་བྱུང་ན་དགོངས་བྱས་འདུག་ཅེས་བྱས་ཐབས་ཤེས་གནང་དང་གནང་བཞིན་པ་རེད། ཞེ་པོ་ཅིག་ཡག་པོ་རེད། ཚོགས་ཁང་དགོས་ཀྱི་ཡོད་རེད། རེད་བ། ཚོགས་ཁང་ཅིག་ཡོད་ན་ཨ་ནི་རུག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 ་བྱེད་ཡས། ལས་འགུལ་ག་རེ་རྩོམ་པ་ཡིན་ནའི་རེད། ལྷག་པར་དུ་ད་ལྟའི་བོད་ཡིག་འཛིན་གྲྭ་གཞོན་སྐྱེས་ཚོ་ལ་དངོས་གནས་ང་རང་ཚོ་བོད་ནང་ལ་ད་རྒྱ་མི་གི་ཆོས་དང་རིག་གཞུང་ཨ་ནི་ལ་འགལ་རྐྱེན་བཟོ་གི་འདུག་ང་ཚོ་ལ་རང་དབང་སྤྲད་ཀྱི་མི་འདུག་ཟེར་ང་ཚོ་སྐད་རྒྱག་གི་ཡོད་རེད་དེ། རང་དབང་ལུང་པ་བསྡད་མཁན་མང་པོ་ཅིག་གིས་ཨ་ནི་སོ་སོའི་སྐད་ཡིག་ལ་དོ་སྣང་ཞེ་དྲག་གནང་གི་ཡོད་མ་རེད། ཨ་ནི་སློབ་གྲྭ་ལ་བཏང་ལ་མ་བཏང་ལ་ཕ་མ་ཁ་ཤས་ཀྱིས་རེད་བ། སོ་སོའི་ཕྲུ་གུ་སློབ་གྲྭ་ལ་བཏང་ལ་མ་བཏང་ལ་ ཁྱད་པར་མི་འདུག་བོད་སྐད་མ་ཤེས་ནའི་ཁྱད་པར་མི་འདུག་བཟོ་འདུག་གནང་མཁན་ཁ་ཤས་འདུག་རེད་བ། ནང་ལ་ཨ་ནི་ཅིག་ཕྱི་རྒྱལ་སྐད་ཞེ་དྲག་རྒྱབ། བོད་སྐད་མ་རྒྱབ་པ་བྱས། ཨ་ནི་ཕྲུ་གུ་དངོས་གནས་བོད་སྐད་མ་ཤེས་མཁན། བོད་སྐད་གོ་ན་ཡང་བོད་སྐད་རྒྱབ་མ་ཐུབ་མཁན། ཕ་མ་ལ་སེམས་ཤུགས་ཡོད་མཁན་དེ་ཁྱད་མཚར་པོ་འདུག་ཕ་མ་དངོས་གནས་ཡིན། བོད་ལ་དེ་དོ་སྣང་ཞེ་པོ་ཅིག་ཡོད་མཁན། རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་ཞེ་པོ་བརྩི་མཁན་འདི་འདྲའི་ཁ་ཤས་ཀྱིས་ཨ་ནི་སོ་སོའི་ཕྲུ་གུ་བོད་སྐད་ཁྱོན་ནས་མ་ཤེས་མཁན། བོད་ཡིག་མ་ཤེས་མཁན་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཀ་ནས་ཁྱེད་རང་ཚོ་བོད་རིགས་ཚོགས་པ་ལ་དངོས་གནས་བསྔགས་བརྗོད་ཞུ་ཡ་ཡིན། དེ་འཛིན་གྲྭ་དངོས་གནས་ཡག་ཐག་ཆོད། འཛིན་གྲྭ་བཞི་འདུག་ཨ། འཛིན་གྲྭ་བཞི། ཕྲུ་གུ་འཛིན་གྲྭ་ལྔ། འཛིན་གྲྭ་ལྔ་བྱས། ཨ་ནི་ཞེ་དྲག་ཡག་ཐག་ཆོད་འདུག་བོད་ཡིག་ཡག་པོ་ཞེ་དྲག་འབྲི་གི་འདུག་དགེ་རྒན་རྣམ་པ་ཚོ་ཡིན་ན་ཡང་དངོས་གནས་དང་བླངས་ཀྱི་ཐོག་ནས་འདུག་སེ་ཞབས་ཕྱི་ཞུ་གི་ཡོད་རེད། དེ་ཡིན་དུས་ཀ་ནས་འདི་ཚོ་ཚང་མ་ལོག་ལ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དགེ་རྒན་ཚོ་དང་བོད་རིགས་ཚོགས་པ་ཚོ་མཐུན་འགྱུར་རོགས་རམ་གནང་བ་དེ་ལ། དེ་བྱས་ཨ་ནི་ཕྲུ་གུ་ཚོ་ཚ་ནས་ཡིན་ན་ཡང་དངོས་གནས་བྱས་བོད་པའི་གི་སྟོད་ཐུང་ཕྱུ་པ་འདྲ་པོ་དེ་འདྲ་གྱོན་བྱས་ང་ཚོ་མཐོང་ཡོང་དུས་ཀ་ནས་དངོས་གནས་མི་འདྲ་རབ་ཅིག་མཐོང་གི་འདུག་ཨ། ཕྲུ་གུ་ད་ནམ་རྒྱུན་གོས་ཐུང་སྟོད་ཐུང་འདྲ་ཊི་ཤར་འདྲ་པོ་ཅིག་གྱོན་བསྡད་དུས་ཨ་ནི་དེ་ཕྲུ་གུ་དེ་ཚོ་མཚམས་མཚམས་མཐོང་དུས་དེ་ཧྥི་ལི་པིན་ཡིན་ན་དེ་སའུ་ཐ་ཨ་མེ་རི་ཀན་ཡིན་ན་ཀོ་རི་ཡ་ཡིན་ན་བསམ་བསམ་དེ་འདྲ་ཡོད་རེད། ད་ང་ཚོ་བོད་པའི་གི་ཕྱུ་པ་དངོས་གནས་ང་རང་ཚོ་ཆས་གོས་འོ་ད་དེ་ཚོ་གྱོན་ཡོང་དུས་དོགས་པ་ཅི་ཡང་ཡོད་མ་རེད། བོད་པ་ཡིན་པ། བོད་པའི་ཕྲུ་གུ་ཡིན་པ། ཕ་མ་བོད་པ་ཡིན་པ་དེ་ཚོ་ཚང་མ་ལ་ཚོར་ཡོང་གི་འདུག་བ། དེ་འདྲ་ཡིན་དུས་ག་ནས་དངོས་གནས་དེ་གལ་ཆེན་པོ་ཞེ་པོ་རེད། ང་རང་ངོས་ནས་ཡིན་ན་ཡང་ཨ་ནི་གང་མགྱོགས་མགྱོགས་ལོ་གཅིག་ལོ་གཉིས་རྗེས་ལ་ཨ་ནི་དངོས་གནས་ཁྱེད་རང་ཚོ་ནེ་ཐར་ལན་གྱི་བོད་རིགས་ཚོགས་པ་ལ་ཚོགས་ཁང་ཡག་པོ། སྙིང་རྗེ་པོ། མཁས་པོ། འོ་དེ་འདྲ་བྱས། ཨ་ནི་རག་ཡས་ཀྱི་ང་རང་དངོས་གནས་ཡིན། རེ་བ་དང་སྨོན་ལམ་ཞུ་གི་ཡིན་ད། དེ་ཅིག་བྱས། ཨ་ནི་ང་རང་ད་ལྟ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ད་ཞེ་དྲག་ཞེ་དྲག་ཞུ་ཐུབ་ཡས་ཀྱི་མི་འདུག་ཨ། ད་རྒྱབ་སྐྱོར་འདྲ་པོ་ཅིག་མོ་རལ་སཔོར་ཊི་འདྲ་པོ་བྱས་བྱས་རེད་བ། རྒྱབ་སྐྱོར་བྱས་ནས་ང་ཚོ་ལས་འགན་རེད། དེ་ཐོག་ནས་ཨ་ནི་ང་ཚོ་ཡིན་ན་ཡང་ག་དུས་ཡིན་ན་ཡང་འདི་ལ་དངོས་གནས་རྒྱབ་སྐྱོར་ཞུ་གི་ཡིན་ལ། ཨ་ནི་མ་འོངས་པ་ཡིན་ན་ཡང་ད་གང་ཅིའི་ཐད་ནས་དེ་འདྲའི་དངོས་གནས་ཅིག་ཁྱེད་རང་ཚོ་ཚོགས་ཁང་ཅིག་རག་ཡས་ཀྱི་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་ན་ཡང་ཨ་ནི་འོ་དེ་བ་གཞུང་ལ་དེ་བ་ཞིག་ཞུ་དགོས་ཀྱི་འདུག་པས། ཨ་ནི་ICT ལ་ཞུ་དགོས་ཀྱི་འདུག་པས། འོ་ཡ། དེ་ག་ནང་བཞིན་གྱི་ཨ་ནི་ཚང་མ་ལོ་དངོས་གནས་དེ་ཅིག་བྱས། ད་ལན་ད་ངས་མང་པོ་ཞུ་མ་དགོས་ཐོག་ནས། ད་ངས་ད་ལྟ་Dialogue for Peace བྱས་བྱས་ཅིག་ང་རང་གི་ལས་འགུལ་ཅིག་རྩོམ་པ་རེད། དེ་དངོས་གནས་གལ་ཆེན་པོ་ཞིག་མཐོང་སོང་། ལོ་60ཕྱིན་པའི་རྗེས་ལ་ད་ང་ཚོ་ཐབས་ལམ་ཅིག་བཙལ་དགོས་ཀྱི་འདུག་བ། ད་ལྟའི་ང་ཚོ་ལོ་60ཕྱིན། ད་ལྟའི་ལོ་ལྔ་དྲུག་བྱས། ད་ལྟ་ད་དཔལ་ལྡན་སྲིད་སྐྱོང་མཆོག་ནས་ཕ་གིའི་ལོ་ལྔ་དང་50གི་འཆར་གཞི་བྱས་བྱས་ད་ལྟ་ཚོགས་འདུ་ཆེན་པོ་དེ་འདྲ་ཚུགས་ཀྱི་ཡོད་རེད། རེད་བ། དེ་ཡིན་བྱས་བྱས་ད་ལོ་60ནས་ད་ལྟ་ལོ་50ཐམ་པ་བྱས་ན་ལོ་100ལྷག་ཙམ་ཕྱིན་ཚར་སོང་ཨ། ང་ཚོ་མི་རིགས་རྦད་དེ་བརྗེ་པོ་ཐེབས་ཚར་བ་རེད། ད་ད་ལྟ་ང་ཚོ་ཡོད་པའི་གི་སྐབས་ལ་དངོས་གནས་མི་རིགས་རྒན་པ་ཚོ་གིས་ད་གནང་བཞག་པ་དེ་ལ་བཀའ་དྲིན་རྗེས་དྲན་དང་། ད་ད་ལྟ་ང་ཚོའི་མི་ཐོག་དེ་ལ་དངོས་གནས་ཅིག་བྱེད་ཐུབ་ན་བྱེད་ཐུབ་པ་རེད། ད་ད་ལྟའི་ལོ་20 30 40 50ཕྱིན་པའི་རྗེས་ལ་ག་འདྲའི་རུ་ཆགས་ཀྱི་ཡོད་ན་བསམ། ད་ད་ལྟ་ང་ཚོ་དངོས་གནས་ཀྱི་སྐབས་སུ་བབས་བྱས་བཞག་ང་ཚོར་ཤུགས་རྒྱག་དགོས་ཀྱི་གནད་འགག་ཆགས་བསྡད་བཞག་མ་འོངས་པ་ཁོང་ཚོ་གཞོན་སྐྱེས་ཚོ་ཡོང་བསྡད་ཀྱི་རེད། མ་འོངས་པ་ད་ང་ཚོ་ད་ལྟའི་ཆ་ལ་ད་ལྟ་བ་འདི་ལ་གཅིག་པོ་བཤད་བསྡད་པ་ཡིན་ན། ད་ལྟ་བ་ལ་མ་ཡོང་པ་ཡིན་ན་ཨ་ནི་ཡང་ག་འདྲ་ཡིན་ན། དེ་འདྲའི་ཐོག་ནས་ངས་བསམ་ཚུལ་འཁོར་གྱི་འདུག་དེ་བྱས་བྱས་ད་ད་ལྟ་ཆ་ལ་ཅིག་གི་ཡུ་རོབ་ཨ་ནི་ཞུ་གཏུག་གི་སྐོར་སྐྱོད་དེ་སྐོར་སྐྱོད་འདི་ཡང་ཨ་ནི་རྦད་དེ་གྲོས་མོལ་ཡོང་ཡ། ད་ང་རང་ཚོ་ཐབས་ལམ་དེ་དངོས་གནས་ཞི་བའི་ཐོག་ནས་རྒྱ་ནག་གཞུང་དང་གདོང་ནས་གདོང་ཐུག་བྱས་བཀའ་མོལ་གནང་ཡ་འདི་གལ་ཆེ་ཤོས་ཅིག་རེད་ཤག་ང་ཚོ་ད་ཐབས་ལམ་ཞེ་པོ་བཙལ་ནས་རྒྱབ་སྐྱོར། གྲོས་ཚོགས་ཀྱི་རྒྱབ་སྐྱོར། རྒྱལ་སྤྱིའི་གི་རྒྱབ་སྐྱོར་ཡོད་ན་ཡང་ང་རང་ཚོ་བོད་པའི་ཐོག་ནས་ང་རང་ཚོ་ཤུགས་རྒྱག་དགོས་ཡ་གཅིག་དང་། ཨ་ནི་གཙོ་བོ་དེ་རྒྱ་ནག་གཞུང་གིས་ཨ་ནི་ཡ་གྲོས་མོལ་གནང་ཡ་དེ་ལ་སྒོ་ཕྱེ་དགོས་ཀྱི་ཡོད་རེད། འོ། འགོ་བཙུགས་དགོས་ཀྱི་ཡོད་རེད། 2010ནས་ད་ལྟ་བར་དུ་གྲོས་མོལ་བྱུང་ཡོད་མ་རེད། གྲོས་མོལ་མེད་དུས་ཀ་ནས་ང་ཚོ་ཐབས་ལམ་སེལ་ཐུབ་ཀྱི་ཡོད་མ་རེད། ད་གལ་ཆེ་ཤོས་དེ་ཞི་བའི་ཐོག་ནས་ང་ཚོ་གྲོས་མོལ་གནང་། རྒྱ་ནག་ལ་ཡང་ཕན་ཡས། བོད་ལ་ཡང་ཕན་ཡས། དེ་གཉིས་སྨན་གྱི་དབུ་མའི་ལམ་ཟེར་གྱི་འདུག་བ། དབུ་མའི་ལམ་གྱི་ཐོག་ནས་ང་ཚོ་དངོས་གནས་ཅིག་བྱུང་ན་བྱུང་བ་རེད་མ་གཏོགས། རྒྱ་ནག་ང་ཚོའི་ངོས་ནས་ཨ་ནི་གྲོས་མོལ་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་ཀྱི་གྲོས་མོལ་དེ་ཕྱོགས་གཉིས་ནས་གནང་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་བོད་པ་གཅིག་པོ་གིས་བྱེད་ཀྱི་ཡིན་ལབ་ཀྱི་རྒྱ་མིའི་ཕྱོགས་ནས་མ་བྱས་ན་ང་ཚོ་ཐབས་ལམ་ཁྱོན་ནས་ཡོང་ཡ་ཡོད་མ་རེད། དེ་ཡིན་དུས་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་རྗེས་ཨ་ནི་ད་ཛ་དྲག་རེད་ཤག་ལ་འདུག་ཅིག་ཅིག་ངས་འདུག་ཅིག་བསམ་བློ་བཏང་། བསམ་བློ་བཏང་པ་ནང་བཞིན་ཕར་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན། ངའི་དམིགས་ཡུལ་འདི་འདྲ་ཞིག་ཡོད། འཆར་གཞི་འདི་འདྲ་ཞིག་ཡོད། རྒྱབ་སྐྱོར་གནང་རོགས་གནང་ཞུ་དུས་དེ་ནས་འདུག་ཅིག་རྒྱབ་སྐྱོར་གནང་བ་རེད། དེ་གཅིག་པོ་མིན་པའི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕར་འདུག་ཅིག་བྱས་ན་ག་སུ་རེད། ཐད་ཀར་འབྲེལ་བ་ཞུས་བྱས་འདི་འདྲའི་འཆར་གཞི་ཡོད། རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་དུས་རྒྱབ་སྐྱོར་ཡོད་གསུངས་བྱས་ད་གང་ལྟར་ངའི་ལས་འགུལ་འདི་བཀའ་སྤྱི་གཉིས། བཀའ་ཤག་དང་སྤྱི་འཐུས་གཉིས་ཀ་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་ང་འདུག་བྱས་བྱས་ད་ལན་གོ་བསྡུར་ཞུས་པ་ཡིན། འདི་ནང་བཞིན་གྱི་སྔ་སང་སང་ནས་ཚེ་རིང་བྱམས་པ་ལགས་ལ་ཞལ་པར་ཐོག་ནས་འདུག་འཛུགས་ཅིག་འཆར་གཞི་ཅིག་ཡོད་ཅེས་ཅེས་ཞུ་རྒྱུ་བྱུང་། དེ་ཡིན་དུས་ག་ནས་ཚང་མའི་གི་རྒྱབ་སྐྱོར་ཡོད་པ་ཡིན་དུས་ག་ནས་ཨ་ནི་ང་རང་ད་སྔོན་ཆད་ཁ་སང་ཁ་ཉིན་ཀ་གྲོས་ཚོགས་ཚུགས་པ་རེད། རྡ་རམ་ས་ལ་གྲོས་ཚོགས་ཚུགས་རྗེས་ཁྱེད་རང་ཚོ་མང་ཆེ་གཟིགས་ཡོད་རྒྱུ་རེད། ང་རང་ཕ་གིར་དངོས་སུ་བཅར་ཐུབ་ཡོད་མ་རེད་དེ། ང་ཡི་དེ་ད་ལུག་སམ་བྷག་ཁ་སང་ཁ་ཉིན་ད་ཕ་གིར་བསྡད་བསྡད་པ་རེད། ག་རེ་ཟེར་དགོས་རེད། ཡ་ཕ་རང་ཕུར་ཊི་ལ་རེད། འདི་ནས་ཁ་སང་ཁ་ཉིན་གཞེས་ཉིན་ཉིན་ཀ་ང་དེ་ལུག་སམ་བྷག་ཡོད་དུས་ག་ནས་དེ་དུས་ནས་ད་ཨོ་ད་ཚེས་པ་20་ནས་གྲོས་ཚོགས་ཚུགས་ཀྱི་ཡོད་དུས་བྱས་བྱས་ཁ་སང་ཁ་ཉིན་ཞོགས་ཀས་ཆུ་ཚོད་6་པ་ནས་ལངས་བྱས་ཆ་ཚང་ཉན་པ་ཡིན། ཉིན་གུང་ལྟ་བ་མཚམས་མཚམས་ཉན་ཐུབ་ཀྱི་མི་འདུག་གང་ལ་ཟེར་ན་དཔེར་ན་ཧྥ་རང་ཕུར་ཊི་ཡིན་ན་ཡང་དཔེར་དངོས་གནས་ཀྱི་མངའ་སྡེ་གི་རྫོང་དཔོན་རང་གིས་འདུག་སེ་བྱས་སྣེ་ལེན་གནང་སོང་། ད་ག་ནང་བཞིན་གྱི་གྲོས་ཚོགས་ད་ལྗང་ཁུ་ཚོགས་པ་ཟེར་གྱི་རེད་བ། གྷི་རིན་པར་ཊི་གྲོས་ཚོགས་ཀྱི་འདུག་བྱས་བྱས་མཇལ་འཕྲད་བྱས་ཡག་ཐག་ཆོད་བྱུང་། འདི་ནང་བཞིན་གྱི་ད་རྒྱལ་ཁབ་30་ནས་རྒྱལ་ཁབ་10་ལ་ཕྱིན་ཚར་བ་ཡིན། ད་དེ་ནེ་ཐར་ལན་དེ་རྒྱལ་ཁབ་11་པ་ཆགས་འགྲོ་གི་འདུག་ད་དེ་དང་དེ་བ་ཤོག་གུ་ཁ་ཤས་ཤིག་ཡོད་རེད། ཚང་མ་རག་གི་ཡོད་མེད་གང་ཤེས། ཡིན་ན་ཡང་ད་དེ་ཚང་མ་དེ་ནང་ལོགས་ལ་ཨ་ནི་དེ་རྒྱལ་ཁབ་30་ཐམ་པ་དེ་ཚང་མ་རྒྱབ་ལོགས་དེ་མིང་ཡོད་རེད། དེ་བྱས་ཨ་ནི་དེ་ཤོག་གུ་ཨིན་ཇིའི་སྐད་ཀྱི་ཐོག་ནས་ཨ་ནི་ད་ག་སི་པེ་ནིཤ་སྐད་ཐོག་ནས། ད་ཁ་ཤས་ཚང་མ་སི་པེ་ནིཤ་གལ་ཆེན་པོ་མ་རེད་པ་དགོངས་ཀྱི་ཡོད་འགྲོ། ཡིན་ན་སི་པེན་དེ་གཅིག་ནས་ང་བསྡད་ས་དེ་རེད། གཉིས་ནས་སི་པེན་དེ་ལྷོ་ཨ་མི་རི་ཀ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་སི་པེན་གྱི་སྐད་ཆ་ཚང་འགྲོ་བསྡད་པ་ཅིག་རེད། སི་པེན་སྐད་དེ་ཨིན་ཇིའི་འོག་གཞུག་མ་དེ་ལ་དངོས་གནས་ཅིག་གི་ད་ནེ་ཐར་ལན་སྐད་རྒྱག་མཁན་ག་ཚོད་ཡོད་ན། ཨོ་ལེ། དེ་ཡིན་དུས་དེ་ཡིན་དུས་ན་ངས་བཀོད་ཐུབ་མ་སོང་། ཤོག་གུ་མི་འདུག་ལ། དེ་བྱས་བྱས་ཨ་ནི་སི་པེ་ནིཤ་སྐད་དེ་ངས་ཅིག་བྲིས་པ་རེད། དེ་ག་རེ་ཟེར་ན་ང་ཚོ་ག་ཚོད་མང་མང་སྙོབ་དགོས་ཀྱི་ཡོད་རེད་པ། སའུ་ཐ་ཨ་མེ་རི་ཀ་ཚང་མ་ལོག་ལ་སྙོབ་ཐུབ་ཡ་གི་ཆེད་དུ་ངས་དེ་སི་པེན་སྐད་དེ་བྲིས། དེ་བྱས་ལ་ད་ཧྥ་རན་ཆི་སྐད་ཀྱི་དེ་ང་ཚོ་བྲིས་པ་རེད། ཨ་ནི་ཁ་ཤས་ཁ་ཤས་དེ་བ་འཇར་མན་སྐད་དེ་མི་འདུག་ཨ་ཟེར་མཁན་འདུག་ཨ་ནི་འཇར་མན་སྐད་གལ་ཆེན་པོ་རེད་དེ། ཡིན་ནའི་ཤོག་གུ་གཅིག་ལྷག་བཞག་དེ་ལ་ངས་བོད་སྐད་བོད་ཡིག་བྲིས་པ་ཡིན། དེ་གནད་འགག་ཅིག་ཆགས་མཐོང་སོང་བ། བོད་ཡིག་འཛམ་བུ་གླིང་ནང་ལོགས་ལ་མི་མང་པོ་ཅིག་གིས་རྒྱ་ནག་གཞུང་གིས་ཁོ་ཚོས་དྲིལ་བསྒྲགས་བྱས་པ་ནང་བཞིན་བོད་དེ་རྒྱ་ཁོངས་ཡིན་པ། སྔ་མོ་ལོ་རྒྱུས་ནང་ནས་རྒྱ་ཁོངས་ཡིན་པ་ཅིག་བཤད་བསྡད་ཡོད་རེད། Tibet was part of China ཞེས་ཀྱི་ཁོ་ཚོས་བཤད་ཀྱི་འདུག་བ། དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་ནས་ད་ལྟ་ཕྱག་དེབ་ཅིག་ཡོད་རེད། Tibet was never part of China ཟེར་གྱི། དེ་ང་ཚོ་ལན་རྒྱག་དགོས་ཀྱི་ཡོད་རེད། བོད་རྒྱ་མི་མིན་ལབ་པ་ཙམ་གྱིས་ག་རེ་བྱས་ནས་རྒྱ་མི་མ་རེད་ཟེར་ན། ང་ཚོ་ཁུངས་དང་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཕར་བཤད་ཐུབ་པ་ཅིག་དགོས་ཀྱི་ཡོད་དུས། དེ་ཚང་མ་ལོ་ད་ང་ཚོ་བོད་དེ་བོད་ལ་སྐད་ཡིག་མི་འདྲ་བ། རྒྱ་ཡིག་མིན་པ། བོད་དང་ཨ་ནི་རྒྱ་མི་གཉིས་ལ་ང་ཚོ་སྐད་ཆ་ཚང་ཐ་དད་པ་ཅིག་ཡོད་པ། དེ་ཡིན་དུས་ག་ནས་ཀློག་མཁན་ཉུང་ཉུང་ཡིན་ན་ཡང་དེ་འཛམ་བུ་གླིང་ཤེས་ཐུབ་ཡ་ཆེད་དུ། བོད་པ་ལ་ཁོ་རང་ཚོ་ཡི་གེ་ཟུར་དུ་ཅིག་འདུག་ད། སྐད་ཟུར་དུ་འདུག་ད་ཟེར་ཅིག་དེ་གི་དམིགས་ཡུལ་རེ་བ་བྱས་བྱས་ཨ་ནི་བོད་སྐད་བོད་ཡིག་ཅིག་ངས་བྲིས་པ་ཡིན། ཡིན་གཅིག་མིན་གཅིག་ཚང་མས་འདི་བྱས་བྱས་ཀློག་ཐུབ་ན་བསམ་པ་རེད། དེ་འདྲ་ཞིག་སྐད་ཡིག་ཞིག་ཐོག་ནས་འདི་ཅིག་ངས་ཆུང་ཆུང་ཅིག་བཏང་། ཨ་ནི་རྒྱལ་ཁབ་30་ཐམ་པ་དེ་འགྲུབ། ད་རྒྱལ་ཁབ་ཆེ་ཁ་ཤས་ཅིག་ལ་ཕྱིན་བྱས་ཆུང་བ་དེ་ཚོ་ག་རེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་མཚམས་མཚམས་ཡང་བསམ་བློ་འཁོར་གྱི་འདུག་བ། སྐུ་ཞབས་འདི་འདྲ་ད་སྐུ་མཉེལ་པོ་འདི་འདྲས་རྒྱལ་ཁབ་30་ཐམ་པའི་ནང་ལ་ཕེབས་བྱས་མོ་ཊ་བཏང་བྱས་དཔེ་སྐུ་ངལ་རེད་པ་ཟེར་གྱི་འདུག་ཁ་ཤས། ཨེ་ངའི་བསམ་པ་འདི་སྐུ་ངལ་ཁྱོན་ནས་མ་རེད་ལབ་ཀྱི་ཡོད། ག་ད་འདོད་ང་མང་འགྲོ་ཡ་འཆར་གཞི་ཡོད། འདོད་པ་ཡོད་དེ་དུས་ཚོད་འདང་གི་མི་འདུག་བ། དེ་བྱས་ནས་ད་རྒྱལ་ཁབ་ཆེ་ཆེ་ལ་ཕྱིན་ཆུང་བ་འདི་ཚོ་བཞག་བཞག་པ་ཡིན་ན་མ་འགྲིག་པའི་ག་རེ་རེད་ཟེར་ན། ད་རྒྱལ་སྤྱི་UNO ཟེར་ང་ཚོ་སྐད་རྒྱག་གི་ཡོད་རེད་པ། རེད་བ། དེ་ཡིན་དུས་UNO་ཚུགས་པའི་སྐབས་ལ་རྒྱལ་ཁབ་ཆེན་པོ་གཅིག་པོ་ཚུགས་ཀྱི་ཡོད་མ་རེད། རྒྱལ་ཁབ་དངོས་གནས་150 གྲངས་ཅིག་ཚུགས་བྱས་དེ་རྒྱལ་སྤྱིའི་ནང་ལ་གྲོས་མོལ་གནང་གི་ཡོད་རེད། དེ་ཡིན་དུས་ད་ཡུ་རོབ་ནང་ནས་ང་ཚོ་རྒྱལ་ཁབ་30་ཐམ་པ། རྒྱལ་ཁབ་ཆུང་ཆུང་དེ་ཚོ་ལ་ཡང་ད་ཐོབ་ཐང་གཅིག་རེད། རྒྱལ་ཁབ་ཆེན་པོ་དེ་ཚོ་ལ་ཐོབ་ཐང་གཅིག་རྒྱལ་ཁབ་རྒྱལ་ཁབ་ཀྱི་ཐོབ་ཐང་རེད་མ་གཏོགས། རྒྱལ་ཁབ་ཆེ་དེ་ཚོ་ལ་གྲངས་ཀ་མང་བ་དང་ཆུང་བ་དེ་ཚོ་གྲངས་ཀ་ཉུང་བ་དེ་འདྲ་ཡོད་པ་ཡིན་ན་ཡང་གནས་ཚུལ་ཁག་རེད་པ། རྒྱལ་ཁབ་ཆེ་གཅིག་པོ་ལ་བསམ་བློ་བཏང་བསྡད་དགོས་རེད། དེ་འདྲ་མ་རེད། ད་United Nation UNO་ཟེར་ན་རེད། རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་ཚང་མ་ལོགས་ལ་ཐོབ་ཐང་གཅིག་པ་ཡོད་པ་ཡིན་དུས་ང་ཚོ་ཚང་མ་ལོགས་ཞུ་གཏུག་བྱས་ཏེ་གནད་འགག་ཞེ་པོ་ཅིག་མཐོང་བ་རེད། དེ་ཡིན་དུས་ད་ད་ལྟ་རྒྱལ་ཁབ་30་ཐམ་པའི་ནང་ལ་ང་འགྲོ་ཡ་བྱས། ད་ད་ལྟ་བར་དུ་རྒྱལ་ཁབ་11། ད་དེ་རྒྱལ་ཁབ་11་པ་སླེབས་རེད། 10་ནང་ལོགས་ལ་ཧ་ལས་པའི་ཡག་པོ་བྱུང་། ང་རང་ཡིན་པ་ཡིན་ན་ཡང་ད་བྱེད་མཁན། ཕྱོགས་གཅིག་ནས་ས་གནས་ས་ཐོག་གི་བོད་རིགས་ཚོགས་པ་ཚང་མས་ཀྱི་འགན་འཁུར་ཡག་པོ་བཞེས་ཀྱི་འདུག་ཨ་ནི་འདི་སྒང་ལ་ང་ཚོ་གི་ད་ཡུ་རོབ་དོན་གཅོད་རྣམ་པ་ཚང་མས་ཀྱི་དངོས་གནས་ཀྱི་འགན་བཞེས་བྱས་ཚང་མ་ལོགས་ལ་ཕར་བཀའ་རྒྱ་བཏང་ཡ་རེད། འདུག་སེ་གནང་བྱས་ད་ལྟ་བར་དུ་དངོས་གནས་གྲོས་ཚོགས་འཐུས་མི་ཐུག་ཡ་རེད། ཆབ་སྲིད་མི་སྣ་ཐུག་ཡ་རེད། གཟུགས་མཐོང་རླུང་འཕྲིན་རེད། ཚགས་པར་རེད། འདི་འདྲས་ཀྱི་ཐོག་ནས་དངོས་གནས་ཡག་ཐག་ཆོད་བྱུང་ཟེར་བ། ཞུ་གཏུག་མང་པོ་ཞུས་པ་ཡིན། ད་ཞུ་གཏུག་མང་པོ་ཞུས་པའི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ཞུ་གཏུག་མང་པོ་ཞུ་དགོས་ཀྱི་འདུག་རེད། ད་དོན་ཚན་མང་པོ་འདུག་ང་ཚོ་དངོས་གནས་མང་པོ་ཞུ་དགོས་ཀྱི་ཡོད་རེད། མང་པོའི་ནང་ནས་ངས་དོན་ཚན་12་ཅིག་འདུག་བྱས་བྱས་ཨ་ནི། དེ་ན་བཀོད་བཞག་ཡོད། དོན་ཚན་12་ཅིག་བཀོད་བྱས་ཨ་ནི་ག་རེ་ཟེར་དགོས་རེད། དོན་ཚན་དང་པོ་དེ་བཤད་པ་ཡིན་ན་ཡང་ད་གལ་ཆེ་ཤོས་དེ་Dialogue for Peace། གྲོས་མོལ་གནང་རོགས་གནང་ཟེར་བྱས་ད་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་། ཨ་ནི་རྒྱ་ནག་གཞུང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་ལྷན་དུ་ཨ་ནི་ང་ཚོ་བོད་བོད་ཡུལ་ལ་སྐྱིད། རྒྱ་རྒྱ་ཡུལ་ལ་སྐྱིད་ཟེར་ཡ་འདི་ཨ་ནི་ཡོང་པ་ཅིག་གང་སྔ་སྔ་གང་མགྱོགས་མགྱོགས་ཨ་ནི་ང་ཚོ་གྲོས་མོལ་གནང་དགོས་ཀྱི་འདུག་འདི་ལ་ཨ་ནི་རྒྱལ་སྤྱིའི་ཐོག་ནས་ཡིན་ནའི་རེད། ཆབ་སྲིད་མི་སྣ་དང་གྲོས་ཚོགས་རྣམ་པ་ཚོ་གིས་ཐུགས་རྗེ་གཟིགས། ད་འདི་ལ་ཨ་ནི་རྒྱབ་སྐྱོར་གང་ཐུབ་ཐུབ་ཀྱིས་གནང་རོགས་གནང་། རྒྱུན་དུ་ནས་རྒྱ་ནག་གི་སྐུ་ཚབ་དེ་ཡོང་པའི་སྐབས་ལ་ཚོང་འབྲེལ་གལ་ཆེན་པོ་རེད། ཚོང་གལ་ཆེན་པོ་རེད། ཡིན་ན་འདི་ལས་གལ་ཆེ་བ་ཨ་ནི་རང་དབང་དང་འགྲོ་བ་མིའི་ཐོབ་ཐང་། ཨ་ནི་ཁོར་ཡུག་སྲུང་སྐྱོབ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་འདི་ལ་དཔག་པའི་ཨ་ནི་འདི་གཞི་ལ་བཞག་བྱས་ཨ་ནི་ཚོང་བརྒྱབ་པ་ཡིན་ན་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་མ་གཏོགས། ཨ་ནི་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་འདི་ཚོ་ཨ་ནི་ཕར་བཞག་བྱས་ཨ་ནི་ཚོང་གཅིག་པོ་བསམ་བློ་བཏང་པ་ཡིན་ན་མ་འོངས་པ་འགྱོད་པ་སྐྱེ་དགོས་ཆགས་ཀྱི་རེད་ད་ཞེས་བྱས་ངས་འདུག་ཞུ་གི་ཡོད། ཐད་ཀར་དཔོན་པོ་ཚང་མ་ལོག་ལ། དེ་ཡིན་དུས་ཨ་ནི་འདི་ལ་ང་ཚོ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་བོད་པའི་འཐབ་རྩོད་དེ་བདེན་པ་ཡོད། བོད་པའི་འཐབ་རྩོད་དེ་བོད་པ་གཅིག་པོ་ལ་ཁེ་ཕན་ཡོང་ངེས་ཅིག་དང་རྒྱ་ནག་ཨ་ནི་སྡུག་བསྔལ་མྱོང་ངེས་དེ་འདྲའི་འཆར་གཞི་ཁོ་རང་མེད། དངོས་གནས་ང་ཚོ་ནང་པའི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་དངོས་གནས་འགྲོ་བ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་ཡང་རྒྱ་མི་ལ་ང་ཚོ་གི་འཁོན་འཛིན་མ་བྱེད་ལགས། ཁོང་ཁྲོ་མ་བྱེད་ལགས་ཟེར་ང་ཚོ་བཀའ་སློབ་གནང་གི་ཡོད་རེད། དེ་ཡིན་དུས་ང་ཚོ་བོད་པ་ཚོ་བདེ་པོ་ཡོད་མ་རེད། རྒྱ་མི་མཉམ་དུ་བདེ་པོ་མི་འདུག་སྟེ། ཨ་ནི་ང་ཚོ་དངོས་གནས་ཁོང་ཚོ་ལ་ཞིག་ག་རེ་ཟེར་རེད། འཁོན་འཛིན་དང་ཁོང་ཁྲོ་ཞེ་སྡང་དེ་འདྲ་ང་ཚོ་ཁྱོན་ནས་ད་མ་ཡོང་གི་ཐབས་ཤེས་བྱེད་ཀྱི་ཡོད། ཡིན་ན་ཡང་དཀའ་ལས་ཁག་པོ་འདུག་ཟེར་ཞུ་གི་ཡོད་རེད་བ། འོ་དེ་འདྲའི་ཐོག་ནས་འོ་དེ་འདྲའི་གི་ད་དམིགས་ཡུལ་དང་བརྗོད་བྱ་གཙོ་བོ་གཙོ་བོ་དེ་ངས་དེ་འདྲ་སྐོར་སྐྱོད་བྱས་ཏེ་ད་ག་རང་རེད། དེ་མ་གཏོགས་ཡང་ཁ་ཤས་བསམ་པ་ལ་ག་རེ་བྱས་ནས་སྐུ་ཞབས་ག་རེ་བྱས་ནས་ཕེབས་ཀྱི་ཡོད་ན་ག་རེ་དོན་དག་ཡིན་ན་དགོངས་ཀྱི་ཡོད་འགྲོ་རེད་བ། ད་དེ་དུས་དུས་ཚོད་ན་གསུངས་པ་ཞུས་པ་ཡིན་ན་ཨོ་ད་ག་རང་ཡིན། ད་ལྟ་བོད་རྒྱ་ཞི་མོལ་གང་མགྱོགས་ཡོང་ངེས་ཀྱི་ཨ་ནི་འདི་ཡང་ཨ་ནི་བོད་པའི་ཐབས་ལམ་འདི་དངོས་གནས་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་བྱས་ཨ་ནི་ཅིག་ཡོང་ངེས་ཅིག་རེད་མ་གཏོགས་རྒྱ་ནག་གཞུང་མཉམ་དུ་འབྲེལ་བ་མ་བྱས་ནས། ཌའི་ལོག་མ་བྱས་ནས། གྲོས་མོལ་མ་བྱས་ནས་ང་ཚོ་ཐབས་ལམ་བཙལ་ཅིག་ཕལ་ཆེར་མེད་པ་རེད་ཅིག་རེད་ཤག་འདི་ཡས་ང་ཚོ་ད་རང་བཙན་རྩོད་རེད་བ། ཨ་ནི་བས་འདི་འདྲའི་བྱས་བྱས་ཨ་ནི་ང་ཚོ་ར་ཡོང་གི་རེད་པས་ཟེར་ན་འདི་ཡས་ཁག་པོ་ཞེ་པོ་རེད་ཤག་གནས་སྐབས་དེ་ང་ཚོ་ཚང་མ་ལོ་དགོངས་པ་བཞེས་དགོས་པ་ཅིག་རེད། ད་ང་ཚོ་དབུ་མའི་ལམ་གྱི་ཐོག་ནས་རང་སྲིད་རང་སྐྱོང་བྱེད་དགོས་རེད་པས། རང་སྐྱོང་ལྗོངས་དངོས་གནས་ཅིག་གི་ཅིག་ཐོག་ནས་ང་ཚོ་བོད་པའི་གི་བོད་ཡིག་བོད་མི་རིགས་ ངོ་བོ་མ་བརླག་གི་སྔོན་ལ། བོད་ཀྱི་སྐད་ཡིག་གཏོར་བཤིག་མ་བཏང་བའི་སྔོན་ལ། བོད་ཀྱི་ཁོར་ཡུག་མེད་པ་མ་ཆགས་ཀྱི་སྔོན་ལ་ང་རང་ཚོ་གི་འདི་འདྲ་ཅིག་བྱུང་པ་ཡིན་ན། ང་རང་ཚོ་རང་གི་འཛིན་སྐྱོང་ཐོག་ནས་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་གནས་སྐབས་ཅིག་ཡོད་པ་ཡིན་དུས། དེ་འདྲ་ཅིག་ལ་ང་ཚོ་བསམ་བཏང་བྱས་ད་ལན་དེ་འདུག་སེ་སྐོར་སྐྱོད་འགྲོ་གི་ཡོད། འདི་ནང་ལོགས་དོན་ཚན་གཅིག་གཉིས་ཅིག་ཡོད་རེད། མང་པོ་ཡོད། ད་མང་པོ་ངས་ཡང་བསྐྱར་ཉིན་བྱ་ཞུ་མི་དགོས་བྱས། དེའི་ཐོག་ནས་ད་གལ་ཆེ་ཤོས་གཅིག་ང་ཚོ་གི་ད་One Belt One Road ཟེར་གྱི་ཡོད་རེད། One Road རྒྱུད་གཅིག་ལམ་གཅིག་ཟེར་གྱི་རྒྱ་ནག་གཞུང་གིས་ཨ་ནི་ཞེ་དྲག་གི་ཁོ་ཚོ་སྲིད་ཇུས་ངན་པ་རེད། འདི་མང་ཆེ་མཁྱེན་གྱི་མེད་འགྲོ། ཡིན་ན་གཅིག་ས་མཁྱེན་གྱི་ཡོད་འགྲོ། གཅིག་ས་ང་ཚོ་ལས་མང་ང་མཁྱེན་གྱི་ཡོད་སྲིད་ཀྱི་རེད་བ། ང་ཚོ་ནམ་རྒྱུན་ནས་བལྟས་ཚེ་དོ་སྣང་མ་བྱེད་ཀ་མེད་རེད། བྱེད་དགོས་ཀྱི་འདུག་རེད་བ། གང་ཆབ་སྲིད་ནང་ཨོ། དེ་ཡིན་དུས་ག་ནས་ད་One Road One Belt ཟེར་དེ་ད་རྒྱ་ནག་གཞུང་གིས་ག་རེ་ཟེར་བ་རེད། ང་ཚོ་བོད་ཁོ་ཚོས་ད་ག་ནང་བཞིན་བྱས་ནས་1948 49་ནས་ཨ་ནི་ང་ཚོ་བོད་ལ་དངོས་གནས་ཡར་རྒྱས་ཀྱི་རྣམ་པ་རོགས་པ་བྱེད་ཀྱི་ཡིན་བྱས་བྱས་བོད་ནང་ག་ལེ་ག་ལེ་འཛུལ་ཡོང་ནས་ལམ་ཁ་བཟོས་བྱས་ལོ་10་འགོར་བ་རེད་བ། 59་བར་དུ་འགོར། 59་བར་དུ་ལམ་ཁ་བཟོས་ཚར་བ་རེད། ཨ་ནི་ཁོ་ཚོས་ཀྱི་བོད་ལ་གྲ་སྒྲིག་མེད་པ། སྲུང་སྐྱོབ་མེད་པ། དམག་མི་མེད་པ། ཚང་མ་ཧ་གོ་དུས་རྒྱ་ནག་གཞུང་གིས་ད་ང་ཚོ་དྲག་གནོན་བྱས་བྱས་བོད་ཤོར་བ་རེད་བ། འདི་ནང་བཞིན་ཁོ་ཚོའི་དམིགས་ཡུལ་དེ་ད་རྒྱ་ནག་ནས་ལྷ་ས་བར་དུ་རི་ལི་སླེབས་ཚར་བ་རེད་བ། ལོ་མང་པོ་ཕྱིན་ཚར་བ་རེད། ད་ད་ལྟ་ལྷ་ས་ནས་ནེ་པཱལ་ཀཏ་མན་ཌུ་བར་དུ་རི་ལི་བཟོ་དང་བཟོ་བཞིན་པ་རེད་ད་ལྟ། ད་འདིའི་རྗེས་ལ་རྒྱ་ནག་གིས་པ་ཀི་སི་ཐན་བརྒྱུད་ནས་རི་ལི་བྱས་ནས་ད་ག་འདྲ་ཁ་ཆེའི་ལུང་པ་དང་རེད་བ། ཨ་རབ་ལུང་པ་འདུག་ཅེས་ཡུ་རོབ་ཆ་ཚང་ཨ་ཧྥི་རི་ཀ་བར་དུ་རི་ལི་ལྕགས་ལམ་བཟོ་གི་ཡིན་བྱས་བྱས་འཆར་གཞི་བཟོ་གི་ཡོད་རེད། རི་ལི་ལྕགས་ལམ་དེ་ག་རེ་བྱས་ནས་རེད་ཟེར་ན། ད་ཚོང་འབྲེལ་གྱི་ཐོག་ནས་ཁྱེད་རང་ཚོ་ཡུ་རོབ་ལ་ཨ་ནི་ཡག་པོ་ཡོང་ཡས། ང་ཚོ་གི་ཕན་ཐོགས་བྱེད་ཡས། རྒྱ་ནག་ནས་ཚུར་ཅ་ལག་འོར་འདྲེན་བྱས་ཨ་ནི་བོད་དུ་ཡུ་རོབ་ཚང་མ་ཡག་པོ་ཡོང་གི་རེད། ཨ་ཧྥི་རི་ཀ་ཡག་པོ་ཡོང་གི་རེད་འདུག་བྱས་བྱས་ཁོ་ཚོ་ད་བསླུ་བྲིད་བྱེད་ཀྱི་ཡོད་རེད། ཡུ་རོབ་ལ། ཡུ་རོབ་རྒྱལ་ཁབ་མང་པོ་ཅིག་གིས་ད་ལྟ་འདི་ལ་ཡིད་ཆེས་བྱས་ནས་ས་ཡིག་རྒྱག་གི་ཡོད་རེད། ཡུ་རོབ་རྒྱལ་ཁབ་ཁ་ཤས་ད་ལྟ་བརྒྱབ་ཡོད་མ་རེད། ད་དེ་ཚོ་ལ་ང་ཚོས་དངོས་གནས་ཨོ་འདི་གལ་ཆེན་པོ་རེད་ད། གནད་འགག་ཞེ་པོ་རེད་ད། བོད་ལ་འདི་བྱས་པ་རེད་ཁོ་ཚོས། བོད་ལ་བྱས་པ་ནང་བཞིན་འདི་བྱས་བསམ་བློ་ཡོད་རེད་ད། ཨོ་འདུག་བྱས་བྱས་ང་ཚོས་ད་ཅིག་འདི་བཀག་སྡོམ་བྱས་ཀྱི་སྙན་ཞུ་ཞུ་གི་ཡོད། ད་ག་ནང་བཞིན་Confucius Institute བྱས་བྱས་མཐོ་རིམ་སློབ་གྲྭ་ཚང་མ་ལ་ཡོད་རེད། འཛམ་བུ་གླིང་མཐོ་རིམ་སློབ་གྲྭ། དེ་ཚོ་ཚང་མ་ལོ། ཀོང་ཙེ་ལྟ་གྲུབ་ཞིག་འདུག་བ། བོད་པའི་ཀོང་ཙེ་ལྟ་གྲུབ་དེ་ག་རེ་བྱས་ནས་རེད་ཟེར་ན། ཁོ་ཚོས་ཀྱི་རྒྱ་ནག་གི་རིག་གཞུང་བསླབ་ཀྱི་ཡིན་ཟེར་བ་རེད། རྒྱ་ནག་གི་རིག་གཞུང་ག་རེ་བསླབ་ཡས་ཡོད་རེད། རེད་པ། ད་ཁོ་ཚོས་སྐད་ཅིག་བསླབ་ཡས་ཡོད་རེད། རྒྱ་སྐད་བསླབ་ཡས་ཡོད་རེད། དེ་གནད་འགག་རེད་ད། རྒྱ་གར་བསླབ་ཡས་དེ། ད་ནང་ང་ཚོའི་རྒྱ་གར་དགོན་སྡེ་ཁག་ལ་རྒྱ་སྐད་བསླབ་ཀྱི་འདུག་ཨ། དེ་གནད་འགག་ཡོད་རེད། རྒྱ་སྐད་ཤེས་ན་རྒྱ་མི་མཉམ་དུ་ཕར་ཚུར་བགྲོ་གླེང་བྱེད་ཡ་ཡོད་རེད། རྒྱ་སྐད་མ་ཤེས་ན་ཨ་ནི་ཕར་བོད་སྐད་བརྒྱབ་སྟེ་ཚུར་རྒྱ་སྐད་བརྒྱབ་བསྡད་ན་ཕར་ཚུར་གྲོས་བསྡུར་ཡོང་གི་ཡོད་མ་རེད། དེ་ཡིན་དུས་རྒྱ་སྐད་ཤེས་ན་ད་ཡག་པོ་རེད། སྦྱངས་ན་ཡག་པོ་རེད་ཟེར་གྱི་ཡོད་རེད་ང་ཚོས། ཡིན་ན་ཡང་ད་རྒྱ་མི་གི་ལྟ་བ་རེད་བ། དམར་པོའི་ལྟ་བ་དེ་ང་ཚོ་སྦྱང་དགོས་ཡ་ཁོ་ན་ཡོད་མ་རེད། དེ་ཡིན་དུས་ད་ལྟ་ཀོང་ཙེ་ལྟ་གྲུབ་Confucius Institute ཟེར་ས་དེ་ཚོ་ལ་ཁོང་ཚོ་དགེ་རྒན། ཁོང་ཚོ་སློབ་གྲྭ་མཐོ་རིམ་སློབ་གྲྭ་ལ་ཁོང་ཚོས་ཞལ་འདེབས་ཡག་པོ་སྤྲད་ཀྱི་ཡོད་རེད། ཌོ་ནེ་ཤན་ཞལ་འདེབས་ཡག་པོ་སྤྲད་དུས་ག་ནས་ཨ་ནི་ཡུ་ནི་ཝར་སི་ཊི་དེ་ཚོ་དགའ་གི་ཡོད་རེད། ཨ་ནི་དགེ་རྒན་དེ་ལ་གླ་ཆ་དང་འགྲོ་སོང་ཚང་མ་རྒྱ་ནག་གཞུང་གིས་བཏང་གི་ཡོད་རེད། དེ་ཡིན་དུས་མཐོ་རིམ་སློབ་གྲྭ་འགྲོ་སོང་མེད་པ་ཡིན་དུས་ཁོ་ཚོ་དགའ་པོ་བྱས་ནས་ཨ་ནི་ཕེབས་ཤོག་ཕེབས་ཤོག་ཟེར་ནས། ད་དགེ་རྒན་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཡུ་ནི་ཝར་སི་ཊི་ནང་ལ་སོ་པ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ཁོ་ཚོའི་སློབ་ཕྲུག་ཚོ་གི་ཀླད་པའི་ནང་ལ་ཨ་ནི་དམར་པོའི་གི་ལྟ་བ་དེ་ག་ལེ་ག་ལེ་མ་ནི་པུ་ལེཊ་བྱེད་ཀྱི་ཡོད་རེད་ད། དེ་ཡིན་དུས་ག་དེ་འདྲའི་ཐོག་ནས། ཉེན་ཁ་ཚ་པོ་ཡོད་དུས། ད་ལྟ་ཨ་རི་དང་ཁེ་ན་ཌ་ཡུ་རོབ་མང་པོའི་ནང་ལ་དེ་བཞིན་ཧ་གོ་གི་ཡོད་རེད། དེ་བྱས་ནས་ཀོང་ཙེ་ལྟ་གྲུབ་དེ་མེད་པ་བཟོ་གི་ཡོད་རེད། ད་དེ་ང་ཚོ་ཚང་མས་ཡང་ཤུགས་རྒྱག་དགོས་ཀྱི་ཡོད་རེད། དེ་ལ་ཡུ་ནི་ཝར་སི་ཊི་དང་འབྲེལ་བ་ཡོད་མཁན་དང་དགེ་རྒན་ཡིན་ན་དེ་ཚོ་ལ་ལུང་པ་སོ་སོར་ཕྱིན་བྱས་ད་དེ་བཀག་སྡོམ་གནང་རོགས་གནང་། བཙུགས་ཚར་བ་ཚར་བ་རེད། ཡིན་ན་ཡང་དགོངས་པ་བཞེས་བྱས་དེ་ཚོ་ཚང་མ་ལོག་ཨ་ནི་མ་འོངས་པ་དངོས་གནས། གནོད་སྐྱོན་ག་རེ་ཡོང་གི་ཡོད་པ་དེ་ཚོ་འགྲེལ་བཤད་བརྒྱབ་བྱས། ཨོ་དེ་ཚོའི་ཐོག་ལ་ང་ཚོ་སྙན་སེང་ཞུ་གི་ཡོད། དེ་ནང་བཞིན་གྱི་ད་ད་ལྟ་reciprocal access in Tibet ཞིག་འདུག་བ། ཨ་ནི་ཕར་འགྲོ་ཚུར་འོང་བྱེད་དུས་ག་ནས་དངོས་གནས་ཨ་མི་རི་ཀ་ཀོང་རེས་གྲོས་ཚོགས་ནང་ནས་བཀའ་མོལ་བྱུང་། ཨ་ནི་ཌོ་ནལ་ཊམ་གྱིས་ས་ཡིག་བསྐྱོན་རྗེས་ག་འདྲ་དེ་ཚོ་ཚང་མ་ལོག་གནད་འགག་ཆགས་འགྲོ་གི་འདུག་ཁྱེད་རང་ཚོ་མཁྱེན་གྱི་ཡོད། ད་ཚང་མ་གཞོན་སྐྱེས་ཚང་མ་ལོག་དངོས་གནས་དེང་སང་དྲ་རྒྱའི་གི་དུས་ཚོད་ཡིན་དུས་དྲ་རྒྱའི་ནང་ལྟ་གི་ཡོད་འགྲོ། གཟིགས་ཀྱི་ཡོད་འགྲོ། རེད་པ། བོ་ལི་ཝུཌ་གཅིག་པོ་མིན་པ་བྱས། རེད་པ། ཚང་མ་དེ་མ་གཏོགས་ང་ཚོ་ཧིན་དི་ཕི་ལིམ་ཤ་སྟག་ལྟ་བསྡད་མཁན་ཡང་རིགས་ཅིག་ཡོང་གི་འདུག་བ། ཧིན་དི་ཕི་ལིམ་དང་བོ་ལི་ཝུཌ་ཆུ་ཚོད་ཆུ་ཚོད་ལྟ་བསྡད། ང་ཚོ་གི་དངོས་གནས་ཅིག་གི་བོད་པའི་གནས་སྟངས་དང་དེ་ཚོ་ད་ནང་བཞིན་ཝི་ཅེཊ་དང་དེ་ཚོ་ནང་ལ་ཨ་ནི་དཔེ་ཆོ་ཡོད་ལ་མེད་ལ་མང་པོ་ཞིག་ཅིག་སླེབས་ཀྱི་འདུག་བ། དེ་ཚོ་ཚང་མ་གཟིགས་བསྡད་མཁན་མང་པོ་ཡོད་རེད། དེ་ཚོ་ཚང་མ་ལོ། ཨོ་སྐད་ཆ་སྙན་པོ་འདྲ་ཅིག་ཡོད་དུས་ཨོ་དེ་ག་རེ་བཤད་ཀྱི་ཡོད་ན་དེ་བཤད་འདི་ཡང་ཀློག་བསྡད་མཁན་ཅིག་ཡོང་གི་འདུག་བ། དེའི་ཐོག་ནས་ད་ང་ཚོ་ག་རེ་འདུག་ངས་བསམ་ཙང་ལབ་ཀྱི་ཡོད། གཞོན་སྐྱེས་མང་པོ་ཅིག་དེང་སང་ག་རེ་བྱེད་ཀྱི་འདུག་ཟེར་ན། ཞོགས་ཀས་ཡར་ཐོག་ལངས་པ་དང་། མོ་བལ་དེ་འཁྲིས་ལ་ཡོད་རེད་བ། ལམ་སང་ད་མ་དངོས་གནས་ཡིན། ཨོཾ་མ་ཎི་པདྨེ་ཧཱུྃ་མ་ལབ་གོང་ནས་རེད་ད། ཨ་ཧ། བཀྲ་ཤིས་བདེ་ལེགས་མ་ལབ་གོང་ནས་ག་རེ་བྱེད་ཀྱི་འདུག་ཟེར་ན། མོ་བལ་དེ་ལམ་སང་མེ་སེ་ཇི་ག་རེ་འདྲ་སླེབས་ན་ག་རེ་བྱས་ན་ལམ་སང་མོ་བལ་དེ་ལམ་སང་སྔོག་ཡས་དེ་ང་ཚོ་གཞོན་སྐྱེས་ཚང་མས་དེ་བྱེད་ཀྱི་འདུག་བ། དེང་སང་དེ་བྱེད་དུས་ད་དེ། གནད་འགག་ཨོ་ཀེ། དེ་ཡིན་དུས་ང་ཚོ་ཚང་མ་ལོ་ག་དུས་ཉི་མ་རྟག་པར་ལ་ཅིག་ང་ཚོ་བོད་པ་ཡིན་བསམ་གྱི་ཡར་ལངས་པ་དང་ཨོ་ང་ཚོ་བོད་པ་ཡིན་ད་བསམ་ཡ་དེ་ཅིག་མ་བརྗེད་པ་བྱེད་དགོས་ཀྱི་འདུག་རེད་བ། དངོས་གནས་བོད་པ་ནང་ནས་ད་ང་ཚོ་རང་དབང་ལུང་པའི་ནང་བསྡད་བསྡད་མཁན་བོད་པ། ང་རང་ཚོ་གནང་པ་ཡིན་ན་གནང་ཐུབ་པས། ང་ཚོ་ལ་དངོས་གནས་ཐབས་ལམ་ཚང་མ་ཡོད་བསྡད་མཁན། ཨོ་ཡ། དེ་འདྲའི་ཐོག་ནས་ཡིན་དུས་ག་ནས་ད་མ་གནང་པ་ཡིན་ན་ཨ་ནི་ཁེ་གོ་ཅི་ཡ། ང་ཚོ་བོད་པ་མང་པོ་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་ཁག་པོ་རེད་འདུག་བ། དེ་ཡིན་དུས་ང་ཚོ་བོད་པ་ཡིན་བསམ་ཡ་དེ་མ་བརྗེད་པ་གནང་དགོས་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ། བོད་མིའི་སྒྲིག་འཛུགས་བོད་གཞུང་གི་ད་ཐུགས་རྗེ་བཀའ་དྲིན་ཡིན་པ་དེ་ཚོ་དངོས་གནས་ཅིག་མ་བརྗེད་པ་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཁ་ཤས་ཡང་དེ་བ་ཨོ་བོད་གཞུང་གིས་ང་ཚོ་བཏང་མ་སོང་ཟེར་མཁན་ཁ་ཤས་ཡོང་གི་འདུག་བ། ང་ཚོ་སོ་སོ་སོ་པེ་ཤག་སྤྲད། ང་ཚོ་སོ་སོ་སོ་ཨ་ནི་དེ་བ་ཕ་མི་བཏང་མཁན་དེ་འདྲ་ལ་འབྲེལ་བ་བྱས་རྗེས་ཡོང་པ་ཡིན། ང་ཚོ་དཀའ་ལས་བརྒྱབ་པ་ཡིན་ཟེར་རྗེས་ཨ་ནི་བོད་གཞུང་བཀའ་དྲིན་མ་དྲན་མཁན་དེ་འདྲ་ཡོང་གི་འདུག་དེ་མ་རེད་པ། ང་ཚོ་དངོས་གནས་དེབ་གསལ་པོ་འདྲ་བོ་ཅིག་འཁྱེར་ཡོང་པ་རེད། སོ་སོ་ཕ་མ་ཡིན་ན་ཡང་འཚར་ལོངས་བྱེད་ས་གཞིས་ཆགས་བྱས་པ་རེད། སོ་སོ་བོད་གཞུང་སློབ་གྲྭ་མང་ཆེ་བོད་གཞུང་སློབ་གྲྭ་དང་སུ་ཇ་སློབ་གྲྭ་དེ་བ་ལ་ཕྱིན་མ་མྱོང་གི་མི་འདུག་ཨ། དེ་ཚང་མ་ལོ་བཀའ་དྲིན་ཡང་རྗེས་བྱས། ཨ་ནི་སོ་སོ་བྱས་པ་ཡིན་བསམ་ག་ལ་ག་ལ་གང་འཚམ་སོ་སོ་གི་འཇོན་པ་ཡིན་བསམ་མཁན་ཡང་མང་པོ་འདུག་ད། དེ་ཚང་མ་ལོ་དེ་འདྲའི་ཡང་དགོངས་པ་མ་བཞེས་རོགས་གནང་ཟེར་ཡིན། དངོས་གནས་ཡིན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཅིག་ང་ཚོ་མེད་པ་ཡིན་ན། ཨ་ནི་ང་ཚོ་ཚར་ཚར་བ་རེད་ད། ང་ཚོ་དངོས་གནས་ཚར་ཚར་བ་རེད། ད་ལྟ་ང་ཚོ་ནེ་དར་ལེན་ལ་Tibetan Community བྱས་བྱས་ཨ་ནི་ག་པར་ཕྱིན་ནས་ང་ཚོ་ཅིག་བྱས་ཡོད་པ་དེ་ཚོ་ཨ་ནི་ཁག་པོ་རེད། ཁག་པོ་རེད། དེ་ཡིན་དུས་ག་ནས་ད་ངས་འདུག་བྱས། ཅིག་བྱས་ངས་དེ་དུས་བཤད་པ་བསམ་གྱི་ད་ཡང་རིང་པོ་ཆགས་འགྲོ་གི་འདུག་ཨ། ང་ཡང་སེ་ཡང་སེ་འགྲོ་བ་སླེབས་ཀྱི་ཡོད་མ་རེད་ཕྱོགས་གཅིག་ནས། ཨ་ནི་དེ་བྱེད་དུས་ད་སླེབས་པའི་ཞོར་ལ་ཨ་ནི་ཅིག་ཡང་ཅིག་བཤད་བྱས་ནས་ཁོ་གནད་འགག་ཅིག་ཆགས་འགྲོ་གི་འདུག་ཨ། ཨ་ནི་ཁ་སང་ཉེ་ཆར་ཁྱེད་རང་ཚོ་ཚོགས་ཁང་ཉོས་པའི་ཚོགས་འདུ་རབ་ཅིག་ཚུགས་པའི་སྐབས་ལ་ཚོགས་གཙོ་རྒན་ནས་ཞལ་པར་སླེབས་བྱས་ཅིག་ཡོང་རོགས་བྱེད་གསུངས། ང་སང་ས་ནས་ང་ཅིག་གསུངས། དུས་ཚོད་ཞིག་གནང་། ངས་དེ་བརྗེད་ཐོ་བརྒྱབ་ཡོད་མ་རེད། ང་ཅིག་དེ་བྲེལ་བ་ཚ་བོ་འདྲ་བོ་བྱས་བྱས་ཨ་ནི་ལུང་པ། ཐུགས་རྗེ་གཟིགས། ད་ལྟ་ང་ཚོ་བོད་པའི་རྩ་དོན་རྩོད་བཞིན་པའི་སྐབས་ལ་ང་ཚོ་བོད་ཤོག་ཁག་ཤོག་ཁག་བྱས་ཀྱི་དུས་ཚོད་མ་རེད། དེ་ཡིན་དུས་ཀྱང་རྩ་དོན་ཐོག་ནས་དགོངས་པ་བཞེས་བྱས་ང་ཚོ་ཐབས་ལམ་བཙལ་བྱས་འཐབ་རྩོད་གནང་དགོས་ཀྱི་རེད་བསམ་གྱི་ཡོད། འདི་ག་ལ་ད། མགྱོགས་པོ། ད་འོས་བསྡུ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ལག་དེབ་ལྗང་ཁུ་སྤྲད་མཁན་མང་རུ་འགྲོ་གི་རེད་བསམ་གྱི་འདུག་ད་སྔ་མོ་ལོ་མང་པོ་ཅིག་ཐོག་ནས་ཨ་ནི་ཧོ་ལན་ནས་སྤྲད་མཁན་ག་རེ་བདུན་བརྒྱད་དགུ་10ཅིག་མ་ཤེས་ཡོད་མ་རེད། ལོ་མང་པོ་ཅིག་སྔོན་ནས་བོད་པ་600་700ཡོད་རེད་ལབ་གོ་གི་འདུག་དེ་ཡང་ཅན་ལག་དེབ་སྤྲད་མཁན་བཅུ་གྲངས་ཅིག་མ་ཤེས་མེད་པ། ད་ད་ཉིན་ཞིག་ཉིན་དེ་བ་ལ་དངོས་གནས་དཔལ་འབྱོར་བཀའ་བློན་དེ་བ་ཕེབས་དེ་ནས་ཡར་མར་བྱས་བྱས་ད་ལྟ་དེ་ལག་དེབ་ལྗང་ཁུ་སྤྲད་མཁན་ཞེ་པོ་ཅིག་ཡར་མང་རུ་ཕྱིན་པ་དེ་དངོས་གནས་ཡང་ག་ཚོད་རེད་གཏམ་བཟང་རེད་བསམ་གྱི་ཡོད། ད་ད་དུང་ཡིན་ན་ཡང་ད་ལྟ་མི་ཕུལ་མ་ཐུབ་པ་བསྡད་པ་དེ་འདྲ་ཡོད་པ་ཡིན་ན་ཐུགས་རྗེ་གཟིགས། དཔལ་འབྱོར་ལས་ཁུངས་ཡིན་ན་རེད། དོན་གཅོད་རྣམ་པ་ཚོ་ཡིན་ན་རེད། བོད་རིགས་ཚོགས་པ་ཡིན་ན་རེད། ཚང་མས་དགོངས་པ་བཞེས་ཀྱི་རེད། ཁ་ཤས་ནི་དངོས་གནས་དཀའ་ངལ་འཕྲད། འོ་ཡ་ཆག་ཡང་དངོས་གནས་དགོས་ཐག་ཆོད་དགོས་པ་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་དེ་དངོས་གནས་སེལ་གྱི་རེད། སེལ་དགོས་ཀྱི་ཡོད་རེད། རེད་བ། དཀའ་ངལ་སེལ་མ་ཐུབ་པའི་དཀའ་ངལ་ཅི་ཡང་ཡོད་མ་རེད། བོད་རྒྱ་ཞི་མོལ་ལ་ད་ལྟ་སེལ་ཐུབ་ཀྱི་ཡོད་མ་རེད་མ་གཏོགས་གཞན་པ་དཀའ་ངལ་ཚང་མ་ང་ཚོ་སེལ་ཐུབ་ཀྱི་རེད། ག་ལེ་ག་ལེ། དེ་རེད་བ། དེ་ཡིན་དུས་དངོས་གནས་ཕུལ་རོགས་གནང་ཞུ་གི་ཡིན། ད་ཁྱེད་རང་ཚོ་ཚང་མ་ལོ། འོ་ཐུགས་རྗེ་ཆེ། ད་ཨ་ནི་ངས་མང་པོ་མེད་པ་བྱས། འོ་ཡ་ཨ་ནི། ཚོགས་གཞོན་ལ་ཕེབས་རོགས་གནང་། ད་གང་ཡིན་ནས་དེ་བྱས་ཀརྨ་ལགས་དེ་བྱས། ངས་མང་པོ་ཞུས་སོང་། ཨ་ནི་དགོངས་དག་ཁྱེད་རང་ཚང་མ་ལོ། འོ་ཡ། ཡང་ནས་ཡང་དུ་མཇལ་བའི་སྨོན་ལམ་ཡོད་ད། ཐུགས་རྗེ་ཆེ། སྐུ་ཞབས་དབང་ཆེན་ལགས་ཐུགས་རྗེ་ཆེ། ཨ་ནི་བཀའ་སློབ་དཔེ་ཕྱོགས་མང་པོའི་གི་ཐོག་ནས་དངོས་གནས་དྲང་གནས་ཀྱི་བཀའ་སློབ་དཔེ་རྩ་ཆེན་པོ་དེ་འདྲ་གནང་སོང་། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ལ་ཡང་དངོས་གནས་ནན་ཏན་ཞུ་ཡས་དང་100%ཐམ་པ་རྒྱབ་སྐྱོར་ཞུ་ཡས་མ་གཏོགས་འདི་ལ་ལྷག་པའི་ང་ལ་ཡང་ཕ་གི་ཞུ་ཡས་མེད། ཡིན་ནའི་གལ་ཆེ་ཤོས་གཅིག་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་འདི་ཚོགས་པ་ཧོ་ལན་ལ་ཡང་ང་ཚོའི་ལས་ཁུངས་ཡོད་རེད། སྤྱིར་བཏང་རྒྱལ་སྤྱིའི་བོད་ལས་ཁུངས་འདི་རྒྱལ་སྤྱིའི་གི་ཚོགས་པ་ཞིག་རེད། ཨ་རི་སྦར་སེལ་བྷར་ལིན་ཡོད་རེད། དེ་རིང་འདི་Tibet Support Group ཚོགས་པ་དངོས་གནས་1989ལ་ཡ་བཙུགས་པ་ཚོགས་པ་ཆུང་ཆུང་ཞིག་རེད། དེ་ནི་ཡང་བོད་དོན་ཐོག་ལ་ཡ་ཅིག་གི་མང་ཉུང་ལ་མ་ལྟོས་པའི་ནམ་རྒྱུན་ང་ཚོ་ལས་ཀ་མཉམ་པོ་བྱས་བསྡད་པ་ཅིག་རེད། དེ་རོ་ཟི་མེ་རི་ཁོ་རང་དེ་ཁོ་རང་གི་ཚབ་བྱས། ངས་འདུག་ཞུ་དུས་སྤྱི་བཏང་ནས་ཅིག་ང་ཚོ་ཚོགས་པའི་གི་ཐད་ཀར་འགན་ཅིག་འཁྱེར་བྱས་དེ་མིང་ཅིག་འཁྱེར་ཡོད་རེད། དེ་ཡིན་ནའི་ངས་འདུག་བསམ་བཏང་དུས་དངོས་གནས་ཅིག་བོད་ནང་ལ་ཡ་བཞུགས་པའི་རྒྱལ་སྤྱིའི་མི་མང་མི་ས་ཡ་6 སྐྱབས་མགོན་རིན་པོ་ཆེ། ད་ཅིག་སྐྱབས་བཅོལ་ནང་ལ་ཡོད་པའི་བོད་མི་ད་སྟོང་ཕྲག་160 70་གང་ལྟར་དེ་གས་ཀྱི་བརྩིས་པའི་གི་ཨ་ནི་དཔེར་ན་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་ད་འཛམ་གླིང་ནང་ལོགས་ཡ་ཅིག་ད་ང་ཚོ་59ནས་བྱས་བྱས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཚང་མའི་གི་ཚབ་ཞུས་བྱས་ངས་ཏན་ཏན་ཚབ་ཞུས་ཆོག་གི་རེད་བསམ་གི་འདུག་ཚབ་ཞུས་བྱས་ཨ་ནི་དེ། སྐུ་ཞབས་དབང་ཆེན་ལགས་ལ་ཨ་ནི་སྙིང་ཐག་པ་ནས་ཁྱེད་རང་གིས་ད་ལྟ་བར་དུ་དགོངས་འགལ་མེད་པ་ཅིག་ལྷག་བསམ་བཅོས་མེད་ཀྱི་ད་ལན་དེ་ལ་ཡ་བཅུད་ཀྱི་དུས་རྒྱུན་པ་གཅིག་པོ་མ་ཟད་པའི་ནམ་རྒྱུན་ནས་ཁྱེད་རང་གིས་མི་གའི་བར་སེ་ལོ་ན་ལ་ཡ་བོད་ཁང་གི་ཚབ་བྱས་རྗེས་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་ཐོག་ལ་ཡ་ད་གང་ལྟར་འཛམ་གླིང་ནང་ལ་སྐོར་ར་བསྐྱོན་བྱས་ང་ཚོའི་རྟག་པར་ང་ཚོ་ཞལ་བྱོན་ཏེ་བྱེད་མཇལ་གྱི་ཡོད་མ་རེད་དེ་ཁྱེད་རང་ཕྱག་གནང་བ་དེ་ང་ཚོ་གང་གིས་ཤེས་ཀྱི་ཡོད། 2012ལ་ཡ་ད་ནང་སྐུ་ཞབས་ཀྱིས་གསུངས་སོང་། ང་ཚོ་དེ་ཧོ་ལན་ལ་ཡ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་self immolation གི་དེའི་གི་ཡང་དུ་སྤྲོ་བ་གནང་བྱས་ཧོ་ལན་ཆིབས་བསྒྱུར་གནང་ཁོའི་སྐབས་དེ་ད་གང་ལྟར་ད་ལྟ་ཕྱག་དཔེ་ཁོ་རང་ཚོ་ལྷན་རྒྱས་དེ་ཞུས་བྱས་ང་ཚོ་དེ་ལ་ཆིབས་བསྒྱུར་གནང་བདག་མེད་པའི་གི་དེའི་ཐོག་ལ་ཡ་བོད་དོན་ཐོག་ལ་ཡ་དྲིལ་བསྒྲགས་ག་ཚོད་ཡོང་མེད། ཡོ་རོབ་ནང་ལ་ཡ་དཔེར་ན་ང་རང་ཆ་བཞག་ནས་ད་ལོ་34འགྲོ་གི་འདུག་དེའི་ནང་ནས་ཅིག་ཏུ་ལྟ་དུས། བོད་མི་མང་པོ་བསྡད་མཁན་ནང་ནས་ཨན་དགེ་འདུན་པ་གཅིག་སྐུ་ཞབས་ནང་བཞིན་གྱི་གཅིག་གི་བོད་ལྷག་བསམ་བཅོས་མེད་ཀྱི་ཁོ་རང་གང་ཐུབ་པ་དེ་དཔེ་མ་སྲིད་གནང་བ་དེ་ང་སུ་གཅིག་ངས་ཤེས་ཀྱི་མེད། དེ་ཡིན་དུས་དངོས་གནས་གཅིག་གི་ངས་དུས་བསམ་དང་ནང་པ་སངས་རྒྱས་ཅིག་ཡིན་པའི་ཆ་ནས་ང་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད་བསམ་གྱི་འདུག་ང་ཚོ་དངོས་གནས་དེ། རང་དབང་དང་དེ་འདྲའི་ལུང་པར་སླེབས་པ་ཡིན་དུས་ང་ཚོ་གི་རྩ་བ་ཕྱིན་མ་ཐུབ་པ་ཡིན་ན། གནད་འགག་འདི་དངོས་གནས་བོད་བསྟན་པ་ཆབ་སྲིད་དེ་ང་ཚོས་ད་ད་ལྟ་བོད་དེ་ང་ཚོས་ལོ་2500ང་ཚོས་དེ་འདྲ་ང་རང་ཚོའི་རྒྱལ་རབས་བོད་ཀྱི་རྒྱལ་རབས་ཆུང་ཆུང་འདྲ་རྩིས་རྒྱག་དགོས་དེའི་ནང་ལོགས་ལ་ཡང་དངོས་གནས་གནས་ཚུལ་ཛ་དྲག་པོ་ད་ལྟའི་གནས་ཚུལ་མ་གཏོགས་མེད་པ་ཅིག་ང་ཚོ་གང་གས་མཁྱེན་གྱི་རེད་བ། དེ་ཡིན་དུས་དེ་འདྲའི་ཐོག་ལ་ཡ། ངས་ཁྱེད་རང་རོབ་ཙམ་དཔེར་ན་ཅིག་ཞུས་པ་ཡིན་ན་ཅིག་ང་རང་ཚོའི་ངོས་ནས་ཅིག་སོ་སོ་ག་རེ་ཐུབ་པ་དེ། དཔེར་ན་དེ་རིང་དེ་ཁྱེད་རང་ཚོ་གི་ཕེབས་པ་ཙམ་གྱིས་ཨ་ནི་ད་དེ་ཕ་གིའི་ཆུ་ཚོད་12རིང་ག་ཅིག་སློབ་གྲྭ་བྱས་བྱས་ཨ་ནི་གཟའ་ཡི་ཉི་མ་རེད་ཕ་གིའི་སྐུ་ཞབས་ཚོ་གི་སྐོར་ར་སྐྱོན་དགོས་རེད་དེ་ཕེབས་བྱས་ང་ཚོ་ཆུ་ཚོད་12ཕ་གིར་བཅར་བ་ཡིན་ན་ཅིག་ཕན་ཐོགས་བྱས་ཏེ་དེ་འདྲ་ཡིན་པ་ཡིན་ན་ཅིག་བསམ་བློ་ཅིག་བཏང་བྱས་ང་རང་ཚོ་སེམས་ཤུགས་སྐྱེད་བྱས་དེ་ཕེབས་པ་དེ་ད་ག་ནང་བཞིན་ད་གང་གི་གཅིག་པ་ཅིག་ཐུག་ག་མ་ཅིག་དགོས་ག་མ་རེད། ང་ཚོ་མི་མང་ངོས་ནས་ཅིག་སྤེལ་ཐུབ་པ་འདི་རྣམ་པ་སྟོན་ཐུབ་གལ་ཆེན་པོ་ཞེ་པོ་ཅིག་འདུག་སྤེལ་ཐུབ་པ་འདི། འདི་ཡོད་དུས་དཔེར་ན་ནམ་རྒྱུན་ལ་དེ་སོ་སོར་གསུངས་སོང་། ཁྱེད་གཉིས་ཀ་ སུད་སི་ནང་ནས་ཇེ་ནེ་ཝ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ད་ལྟའི་ད་ཉི་མ་བདུན་ཕྲག་རྗེས་མ་ཞུ་མཇུག་བསྡུ་བྱེད་ཀྱི་ཡོད། ཁོའི་སྐབས་དེ་ཨ་ནི་ཡང་དེ་ཁྲོམ་སྐྱོད་ཅིག་བོད་རིགས་ཚོགས་པ་ས་གནས་བོད་རིགས་སུད་སི་ནང་དང་ལི་ཏིན་སི་ཐན་ང་ཚོ་ཨ་ཙི་ཅིག་གིས་དེ་ནས་རོགས་པ་ཞུས་པ་ཡིན། ཁོའི་སྐབས་དེ་མི་400་ལྷག་ཙམ་ཕེབས་ཤག་ད་དངོས་གནས་དངོས་སུད་སི་ནང་ལོགས་ལ་ཡ་མི་བོད་མི་ག་ཚོད་བཞུགས་པ་སྟོང་ཕྲག་16་བཞུགས་ཡོད་རེད་པ། ད་ཕ་གིར་ལ་ཡ་ཆུ་ཚོད་2-3་ལ་ཡ་ཕ་གིར་ལ་ཡ་བསྡད་དེ་དཀའ་ངལ་གནང་བྱས། ད་སྐུ་ཞབས་ཁོ་ན་དཔེར་ན་ད་ལུང་པ་30་ཐམ་པའི་ནང་ལ་ཡ་ཨ་ནི་ཆུ་ཚོད་ག་ཚོད་ཕེབས་པ་རེད། དེ་འདྲ་ལ་ཡ་དངོས་གནས་ང་རང་ཚོ་རང་ཚང་མས་ཀྱི་སེམས་གཏིང་ནས་ཉི་མ་དེ་རིང་ནས་བྱས་ཏེ་ཨ་ནི་དངོས་གནས་དེ་ཕེ་སི་བུག་ནས་ག་པར་སྟོན་གྱི་ཡོད་ན་ངས་སྒང་ག་ལ་དེ་ཞུ་ཡ་བོད་མི་ཡིན་པའི་སྟེང་ལ་སྒང་ག་ལ་དངོས་གནས་དེ་ཉི་མ་དེ་རིང་ནས་བྱས་ཏེ་དམ་བཅའ་བཞག་བྱས། སྐུ་ཞབས་ཀྱིས་དེ་གའི་ང་ཚོ་ཡ་དེ་འདྲའི་གི་དཔེ་ཅིག་བསྟན་གནང་ཡོད། ང་རང་ཚོ་ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་མཆི། ཅེས་ང་རང་ཚོའི་དཔེ་སངས་རྒྱས་ང་ཚོས་ནང་པའི་སོ་སོ་མི་ཡག་པོ་ཆགས་ཡས་ཀྱི་དཔེ་ཅིག་བསྟན་ཡོད་ཙང་འདི་ལས་ད་ག་ནང་བཞིན་ང་ཚོ་སངས་རྒྱས་ལ་ཡ་སོ་སོའི་མགོ་ལ་ཡ་བཞག་དགོས། ད་ག་ནང་བཞིན་སྐུ་ཞབས་དངོས་གནས་དེ་འདྲས་གནང་པ་འདི་ལས་ང་རང་ཚོ་གང་ག་ལོག་གི་ད་དེ་རིང་ནས་བྱས་བྱས་ངས་མི་ཚེ་འདི་མ་བརྗེད་བར་དུ་བོད་དོན་གསལ་འདོན་མ་བྱུང་བར་དུ་ཨ་ནི་དམ་བཅའ་བཞག་བྱས་ཨ་ནི་ང་རའི་ངོས་ནས་གང་ཡོང་ཞུ་ངེས་སམ་དེ་འདྲའི་དམ་བཅའ་ཅིག་བཞག་ཡ་ཞུ་རོགས་བྱེད། ངས་འདི་འབོད་སྐུལ་ཅིག་ཞུ་གི་ཡིན། ཨ་ནི་ངས་གཅིག་ཡང་དེ་ཞུ་ཡ་གཅིག་ལ་དེ་གལ་ཆེན་པོ་འདུག་དཔེར་ན་ང་རང་ཚོའི་ངོས་ནས་རེད། བོད་གཞུང་གི་ངོས་ནས་བོད་མིའི་ངོས་ནས་ང་ཚོ་དེ་ཅིག་གཞུང་འབྲེལ་མིན་པའི་ཚོགས་པའི་ངོས་ནས་དེ་སྤྱི་འཐུས་ངོས་ནས་གང་ལྟར་ང་ཚོས་ཀྱི་ཕྱི་སྡོད་ཕྱི་རྒྱལ་གཞུང་ལ་ཡ། ང་ཚོ་རོགས་པ་དགོས་ཀྱི་འདུག་ཁྱེད་ཚོ་རོགས་པ་བྱས་ན་འགྲིག་གི་མི་འདུག་རོགས་པ་མ་བྱས་ན་འགྲིག་གི་མི་འདུག་ཞུ་ཅིག་བཤད་བསྡད་དགོས་རེད་པ། གལ་སྲིད་དེ་བཤད་པའི་སྔོན་ལ་ཡང་ང་རང་ཚོའི་ངོས་ནས་བོད་མིའི་ངོས་ནས་ང་རང་ཚོའི་ངོས་ནས་གང་ཡོང་དེ་བྱེད་ཐུབ་པ་ཡིན་ན་ཁོ་ཚོ་གིས་ལྟ་གི་འདུག་བ། དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། གཉིས་ནས་ད་ལྟ་ང་རང་ཚོའི་མཁྱེན་གྱི་རེད། དཔེར་ན་ཧོང་ཀོང་ལ་ཡ་གནས་སྟངས་ཆ་ལ་ཡ་ད་དྲ་རྒྱའི་ཐོག་ལ་ག་ཚོད་དྲིལ་བསྒྲགས་ཡོང་གི་འདུག་ལོ་སྔོན་མ་ནས་བྱས་བྱས་ཤར་ཏུར་ཀི་སི་ཐན་གྱི་གནས་སྟངས་སྐོར་ལ་ཡ་དྲ་རྒྱའི་ཐོག་ལ་ག་ཚོད་དྲིལ་བསྒྲགས་ཡོང་གི་འདུག་ཚགས་པར་རྒྱག་མཁན་ད་ང་ཚོའི་བོད་དོན་ཐོག་ལ་ཡ་ཁག་པོ་འདུག་བ། དེ་ཡིན་དུས་ང་རང་ཚོའི་ངོས་ནས་འདི་སྐུ་ཞབས་ཀྱིས་གསུངས་སོང་། སེམས་ཤུགས་ཆག་སྤར་བྱས་སེམས་ཤུགས་འཕར་བྱས་སྤར་ཡ་དང་འཕར་ཡ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་འཛོམས་འཛོམས་གནང་དུས་དཔེར་ན་ཆ་བཞག་ན་ད་ནི་སང་ཉིན་གནངས་ཉིན་ང་ཚོ་ཏ་རིག་30་ལ་ཡ་གྲོས་ཚོགས་སྒོ་འགྲམ་ལ་ཡ་སླར་ཡང་ང་ཚོ་འདུག་བཅར་གྱི་ཡོད་རེད། དེ་དུས་ཡིན་ན་ཁྱེད་རང་ཚོ་སྐུ་མཁྱེན་གང་མང་མང་ཕེབས་རོགས་ཅེས་ཞུ་ཡ་ཡིན། ང་ཚོས་རྣམ་པ་སྟོན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ཟེར་ཕ་གིར་དཔེ་མཐོང་ཆགས་ཡ་དེ་དེ་ཞེ་པོ་ཅིག་མར་ཉམས་ཆག་ཡོང་དུས་འདི་ཡིན་འདི་འདྲས་ཀྱི་གནས་སྟངས་ཆགས་ཡོང་དུས་ད་ལན་སྐུ་ཞབས་ངོས་ནས་ལུང་པ་30་ཐམ་པ་ལ་ཡ་འདུག་སེ་ཕེབས་བྱས་བོད་དོན་ཐོག་ལ་ཡ་དངོས་གནས་རྒྱབ་སྐྱོར་ནས་དམིགས་བསལ་གལ་ཆེན་པོ་ཞེ་པོ་ཅིག་གི་དུས་ཚོད་དང་དངོས་གནས་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་དེ་དུས་ངས་སྙིང་ཐག་པ་ནས་སྐུ་ཞབས་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རང་སྒེར་གྱི་ཆ་བཞག་པ་ན་སྐུ་ཞབས་ལགས་ང་ཚོ་སྔོན་མ་ཌལ་ཧོ་སི་བོད་གཞུང་སློབ་གྲྭ་སློབ་གྲྭ་གཅིག་པ་ཡིན། ཨ་ནི་རྦད་དེ་གང་ག་ང་རང་ཇ་མ་ར་ཅིག་གོན་བྱས་རྒྱུག་གི་ཡོད་རེད། སྐུ་ཞབས་གང་ལྟར་དངོས་གནས་སྤྲིན་མོག་ནག་པོ་ཟས་བྱས། ཨ་ནི་དེ་དུས་ག་དུས་སློབ་གྲྭ་ལ་ཡ་ཕལ་ཆེར་བུ་བུ་མོ་བསྡོམས་བྱས་ལོ་མི་500་ཙམ་ཡོད་ཀྱི་རེད། ད་དེ་གའི་ནང་ནས་དངོས་གནས་ད་ལྟ་ང་ཚོའི་གི་མི་རབས་དེ་དེ་འདྲས་དངོས་གནས་སོ་སོའི་སེམས་ཤུགས་བྱས་བྱས་དེ་འདྲས་ཀྱི་མཇལ་དུས་དཔེ་མ་སྲིད་ཀྱི་དགའ་པོ་འདུག་དངོས་གནས་སེམས་ཤུགས་སྤར་ཡ་ང་རང་ཆ་ཡིན་ན་ད་ལོ་65་སླེབས་སོང་དེ་ཡིན་ན་ཅིག་གི་ང་རང་ངོས་ནས་དེ་བས་དཀའ་ལས་རྒྱག་ཡ་དེ་ཅིག་སོ་སོ་རང་གི་བོད་མི་གཅིག་ཡིན་པའི་ཆ་ནས་བོད་ནང་བསྡད་མཁན་ཚོ་ང་ཚོ་ག་ཚོད་བློས་འགེལ་གྱི་ཡོད་རེད། ད་ཕྱི་ལས་དངོས་གནས་སྐྱབས་བཅོལ་བསྡད་མཁན་བོད་པ་ཚོ་ད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་ལ་ང་ཚོ་ཁོང་ཚོས་ཏག་ཏག་བཟོ་གི་རེད། ད་ང་ཚོ་ལ་རང་དབང་དང་དེ་དགོས་དེ་དེ་གི་ཡིན་དུས་དེ་རང་ང་རང་ཚོའི་སེམས་ནང་ལ་བཞག་བྱས་ད་ཅིག་ང་རང་ཚོའི་ངོས་ནས་གང་ཐུབ་ཐུབ་གནང་ཡ་དེ་གལ་ཆེན་པོ་ཞུ་དེ་ཞུ་ཡ་ཡིན། གང་ལ་ཐུགས་རྗེ་གནང་དེ་ཕེབས་པ་དེ། ཨ་ནི། Just few words for Paul and Chappie. Chappie, སྐུ་ཞབས་དེ་གསུངས་པ་དེ་ཡག་པོ་ཞིག་བྱུང་སོང་། On behalf of International Campaign for Tibet, Tibet Support Group, and I was telling that I can also speak for 6 million Tibetans inside Tibet, His Holiness Dalai Lama, Tibetans who are living in exile all over the world, and I can also speak for Tibet support groups, and how encouraging we are to see you, how you are dedicated to support, to serve Kushe Lhai. And you are really fortunate to have someone like Kushe Lhai with you. But at the same time, we do realize that how much it takes for you. You know, even for Tibetan ourselves, it's really difficult to get one Tibetan to take a bus and 4 hours to Brussels. It's one time. But you, 30 countries, 2 months. And I don't take it easily, and I'm sure I can speak for all of us here. From the bottom of my heart, thank you so very much, and we will never forget you. Thank you. ལགས་སོ། ཨ་ཅག་ཚེ་རིང་བྱམས་པ་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་དྲི་བ་དེ་འདྲ་བཏང་མཁན་ཡོད་པས། ལགས་སོ། ད་ཕལ་ཆེར་དྲི་བ་བཏང་མཁན་དེ་འདྲ་ཡོད་ས་མ་རེད། དེ་ཡིན་དུས་ད་ང་ཚོའི་གི་དེ་རིང་གི་ད་སྐུ་ཞབས་དབང་ཆེན་ལགས་ཀྱི་ཨ་ནི་ད་ལྟ་སྣེ་ལེན་གྱི་མཛད་རིམ་དེ་དེ་རིང་ཕལ་ཆེར་ད་ག་རང་ང་ཚོ་ད་མཇུག་བསྐྱང་གི་ཡིན། གང་ཡིན་ཟེར་ན་སྐུ་ཞབས་ཁོང་རྣམ་པ་ད་ད་ནང་ཞོགས་ཀས་སྔ་པོ་ཞེ་པོ་ཅིག་བཞེངས་བྱས་ས་ཧྥ་རན་ཧྥོར་ནས་ད་ཆུ་ཚོད་ཕལ་ཆེར་ལམ་ཁ་ཆུ་ཚོད་5་6་གི་ལམ་ཁ་ལ་ད་ད་ནང་ལངས་ཅིག་ཕེབས་ཡོད་རེད། ཕལ་ཆེར་སྐུ་ཐང་ཆད་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་ད་དེ་རིང་གི་ཨ་ནི་སྣེ་ལེན་གྱི་མཛད་རིམ་དེ་ད་ག་རང་མཇུག་བསྐྱངས་བྱས་ཨ་ནི་མཚམས་བཞག་གི་ཡིན། དེ་ཡིན་དུས་ད་ང་གི་ད་ལྟ་ང་ཚོ་བོད་རིགས་ཚོགས་པའི་གི་ཚབ་ཞུས་བྱས་ནས་ཨ་ནི་ད་ལྟ་སྐུ་ཞབས་དབང་ཆེན་ལགས་དང་ཨ་ནི་སྐུ་ཞབས་དབང་ཆེན་ལགས་ཀྱི་ཕྱག་རོགས་པོལ་དང་ཅཱ་བེལ་གཉིས་ལ་ཨ་ནི་ད་ང་ཚོ་བོད་ཧོ་ལན་གྱི་བོད་རིགས་མི་མང་གི་ཚབ་ཞུས་བྱས་ཨ་ནི་རྣམ་པ་གཉིས་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཡིན་དུས་རྣམ་པ་ཐམས་ཅད་ཕྱག་ཅིག་རྡེབ་རོགས་གནང་། ཨ་ནི་ད་སྤྱིར་བཏང་ད་ལྟ་ཁོང་ནི་ད་ཚོགས་གཙོ་ལགས་རེད། ཨ་ནི་ཨ་ཅེ་ཚེ་རིང་བྱམས་པ་ལགས་ཀྱིས་སྤྱི་ཡོངས་ཀྱི་ཐོག་ནས་གནས་ཚུལ་མང་པོ་གསུངས་ཚར་སོང་། དེ་ཡིན་དུས་ད་ངས་ཀྱི་ཨ་ནི་སོ་སོ་གི་བསམ་ཚུལ་ཆུང་ཆུང་ཅིག་རྣམ་པ་ཐམས་ཅད་ལ་ཞུ་བཞག་ན་བསམ་སོང་། ད་སྐུ་ཞབས་དབང་ཆེན་ལབ་ན་ད་གི་ད་ག་རང་རེད། ད་སང་སྔས་མ་ནས་ད་དངོས་གནས་བོད་སྤྱི་པའི་གི་རྩ་དོན་ཐོག་ལ་དུས་ཚོད་བཏང་ནས་བློས་གཏོང་བྱེད་མཁན་ཅིག་གི་ད་ང་ཚོ་བོད་བཙན་བྱོལ་ནང་ལ་དངོས་གནས་དྲང་གནས་ཀྱི་ད་བོད་དོན་རང་གི་ཐོག་ལ་ལས་འགུལ་རྩོམ་མཁན་གྱི་ད་མི་སྣ་གལ་ཆེ་ཤོས་ཅིག་ད་ལྟ་བར་དུ་བློས་གཏོང་བྱེད་མཁན་ཆེ་ཤོས་ཅིག་ལ་ངོས་འཛིན་ཞིག་ཐུབ་ཡ་གི་ཨ་ནི་སྐུ་ཞབས་ལགས་ཀྱིས་ད་ལྟ་བར་དུ་ཕྱག་ལས་གནང་ཡོད་རེད། དེ་རྣམ་པ་ཐམས་ཅད་ཀྱིས་ག་དུས་ཡིན་ན་དྲན་པའི་གི་ཐོག་ནས་སྐུ་ཞབས་ལགས་ལ་མིག་དཔེ་ལྟ་བྱས་ནས་མ་འོངས་པ་ང་ཚོའི་གི་ནང་ནས་ཡིན་ན་ཡང་དེ་དང་དེ་ནང་བཞིན་གྱི་ཡོང་ཡ་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར་ནས་ད་གིན་སྐུ་ཞབས་ཀྱིས་འབོད་སྐུལ་གནང་བ་ནང་བཞིན་ད་ག་ནང་བཞིན་ང་ཚོའི་གི་ཐོག་ལ་ད་ག་རང་གནང་ཐུབ་ཡ་ཐོག་ལ་དངོས་གནས་ཚང་མས་གི་ཐུགས་ཁུར་བཞེས་བྱས་འབད་བརྩོན་གནང་དགོས་གལ་ཆེན་པོ་འདུག་ཟེར་ནས་དེ་ད་ལྟ་འབོད་སྐུལ་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་ཨ་ཅག་ཚེ་རིང་བྱམས་པ་རེད། ཁོང་རྣམ་པ་ཚང་མ་གསུང་ཡ་རེད། ང་ཚོའི་སྣེ་གཅིག་ཁྲིད་བྱས་ལས་འགུལ་ག་པར་བརྩམས་པ་ཡིན་ན་དེང་སང་ད་ང་ཚོ་དངོས་གནས་ཀྱི་བོད་པ་ཡོང་ཡ་དེ་ཧང་སང་གི་ཉུང་ཉུང་རེད། ད་དེ་དངོས་གནས་ཧང་སང་ཐབས་སྐྱོ་བོ་མཐོང་གི་འདུག་ཧང་སང་གི་ཐབས་སྐྱོ་བོ། ད་ག་གི་ཁོང་རྣམ་པ་ཐམས་ཅད་མང་པོ་ཞིག་གསུངས་ཚར། སོ་སོ་ལྟོ་འོད་ཅིག་གི་འགྲིག་ཚང་གི་ཐོག་ནས་ཕལ་ཆེར་ལྷོད་ལྷོད་ཞིག་བསྡད་བསྡད་ཡ་དེ་འདྲའི་ཆགས་ཡོད་ཀྱི་མ་རེད་དེ། དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་དེ་འདྲའི་མཐོང་འོང་ན་ང་ཚོ་བོད་ནང་ལ་སྡོད་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་དེ་ཚོའི་སེམས་པ་ནང་ལ་ག་རེ་ཚོར་བ་རེད། ང་ཚོ་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་གོང་ས་མཆོག་གིས་ད་ལྟ་བར་དུ་ལ་སྐུ་ལས་བསྐྱོན་བཞག་བྱས་ཀྱི་ཐོག་ནས་དགོངས་པ་ག་རེ་བཞེས་ཀྱི་རེད། ང་ཚོའི་མེས་པོ་ཐམས་ཅད་ཀྱིས་དཀའ་ལས་བརྒྱབ་བྱས་ད་ལྟ་བར་དུ་ལ་ཅིག་ཚང་མ་ང་ཚོ་འགྲོ་ཆོག་ཆོག་སྡོད་ཆོག་ཆོག་བསྟན་བཞག་ལམ་ཁ་བསྟན་བཞག་ཆོག་གི་དུས་ཚོད་ཀྱི་དཀའ་ལས་བརྒྱབ་བཞག་ཅིག་དུས་ཚོད་ཀྱི་བསམ་བློ་ག་རེ་འཁོར་དགོས་རེད། དེ་ང་ཚོ་སེམས་པ་བཞག་དགོས་ཀྱི་འདུག་མ་གཏོགས་ཀྱི་ཁ་ནས་ང་ཚོས་ཀྱི་ལས་རྒྱུ་འབྲས་ལས་རྒྱུ་འབྲས་བླ་མ་དཀོན་མཆོག་བླ་མ་དཀོན་མཆོག་སྐྱབས་སུ་སྐྱབས་སུ་ཞེས་བསྡད་ན་ལས་རྒྱུ་འབྲས་འཁོར་ས་རེད་བསམ་གྱི་འདུག་ད་མཚམས་མཚམས་ལ། དེ་ཡིན་དུས་ད་རྣམ་པ་ཐམས་ཅད་འདི་ནང་ལ་ཕེབས་བསྡད་མཁན་ཐམས་ཅད་དུས་དང་རྣམ་པ་ཀུན་ཏུ་ལ་ཕེབས་བསྡད་མཁན་རྒྱབ་སྐྱོར་གནང་བསྡད་མཁན་ཤ་སྟག་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ལན་འདི་ནང་ཕེབས་མེད་མཁན་དེ་འདྲ་ཡིན་ན་ཡང་མ་འོངས་པ་ང་ཚོ་བོད་སྤྱི་པའི་རྩ་དོན་གྱི་ལས་འགུལ་ག་འདྲ་ཅིག་ལ་ཆེ་ཕྲ་ཆུང་ཚོགས་ག་འདྲ་ཅིག་སྤེལ་བ་ཡིན་ན་ཆུ་ཚོད་ཕྱེད་ཀ་ཅིག་མ་ཁོམ་ཡིན་ན་མཉམ་ཞུགས་གནང་དགོས་ཡ་དེ་ཧང་སང་གལ་ཆེན་པོ་རེད་ཤག་གནང་རོགས་གྱིས་ཟེར་བྱས་ནས་ངས་ད་ལྟ་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ཡང་བསྐྱར་ཞུ་གི་ཡིན། དེ་ཧང་སང་གལ་ཆེན་པོ་འདུག་དེ་ཡིན་དུས་རྣམ་པ་ཐམས་ཅད་དེ་རིང་དེ་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་རིང་འདི་ལ་ད་ལྟ་སྐུ་ཞབས་དབང་ཆེན་གྱི་ལས་གཞི་དང་སྦྲགས་བྱས་ང་ཚོ་ད་ལྟ་བོད་དོན་རྒྱབ་སྐྱོར་ལས་ཁུངས་ཀྱི་འགན་འཛིན་ཨ་ཅག་ཚེ་རིང་བྱམས་པ་གཙོས་པའི་ཨ་ནི་ད་ལྟ་ཤི་པ་ཨ་ཅག་གི་ལས་རོགས་གཙོས་པའི་ཨ་ནི་ད་ལྟ་ཁོང་ཚོ་གི་ཁ་ཤས་ཕེབས་གནང་ཤག་དེ་ནང་བཞིན་ཨ་ནི་ད་ལྟ་ཊི་བེ་ཊན་སཔོ་ཊི་གུ་རུབ་ཀྱི་འགན་འཛིན་དེ་བྱས་ད་ང་ཚོ་ཚོགས་པ་གསུམ་གྱི་ཐོག་ནས་ད་ག་ནམ་རྒྱུན་ང་ཚོ་བོད་སྤྱི་པའི་རྩ་དོན་བོད་མི་རིགས་ཀྱི་རྩ་དོན་གྱི་ཐོག་ལ་ད་གང་ལྟར་ག་རེ་ཐུབ་པ་ཡིན་ན་ཡང་མཉམ་དུ་ལ་ལས་འགུལ་སྤེལ་བྱས་འགྲོ་བྱས་ད་ལྷག་པར་དུ་ད་ཨ་ཅག་ཚེ་རིང་བྱམས་པ་གིས་སྣེ་ཁྲིད་པའི་གི་ཐོག་ནས། རྒྱུ་དངོས་གཉིས་ཆ་གི་དཔལ་འབྱོར་གྱི་ཐོག་ནས་ད་ང་ཚོ་གི་སྣེ་ཁྲིད་རྒྱབ་སྐྱོར་ཆེ་ཤོས་དེ་རེད། ང་ཚོ་དངོས་གནས་ཧོ་ལན་ནེ་ཐར་ལན་ང་ཚོ་དངོས་གནས་དྲང་གནས་བསོད་བདེ་རེད་ཤག་ང་ཚོ་ཕྱི་ལོགས་གཞན་དག་འདྲ་བོ་ཡིན་ན་དཔེ་དཀའ་ལས་ཁག་པོ་རེད། ང་ཚོ་ལས་འགུལ་རེ་རེ་སྤེལ་ཡ་ལ་འགྲོ་སོང་འགྲོ་གི་རེད། དུས་ཚོད་འགྲོ་གི་རེད། ཁྱབ་རྒྱུ་དགོས་རེད། ཚང་མ་དགོས་རེད། ང་ཚོ་ལ་ད་ལམ་འགྲོ་གི་ཐོག་ནས་ད་ལྟ་བར་དུ་ལ་ཨ་ཅག་ཁོ་རང་གི་འགན་འཁུར་བའི་གི་ཐོག་ནས་ས་ཆ་ག་པར་སྤེལ་དགོས་འདུག་ག་རེ་བྱེད་དགོས་འདུག་དགོས་དོན་ག་རེ་གཏད་དགོས་འདུག་འགྲོ་སོང་ག་རེ་འགྲོ་གི་ཡོད་པ་ཚང་མ་གནང་བྱས་ནས་ང་ཚོའི་གི་དུས་རྒྱབ་ལ་ད་ཅིག་མི་མང་བཀུག་ཡ་ཅིག་དང་མི་མང་ཡོང་རོགས་བྱེད་ཟེར་ནས་ད་མཉམ་དུ་འགྲོ་ཡ་ཅིག་མ་གཏོགས་ང་ཚོ་བྱེད་མི་དགོས་པ་གི་ད་ཚ་གི་ང་ཚོ་བཀའ་དྲིན་ཆེན་པོ་རེད་དེ། དེ་མ་ཤེས་པ་བྱས་ནས་ད་ང་ཚོ་མཉམ་ཞུགས་བྱེད་ཡ་དེ་ཉུང་རུ་ཉུང་རུ་ཆགས་པ་ན་དཔེ་མི་སྲིད་ཐབས་སྐྱོ་བོ་མཐོང་གི་འདུག་དེ་ཡིན་དུས་ད་ལྟ་གོང་ནས་ཞུས་ཚར་ཡིན། དེ་ཡིན་དུས་དེ་རིང་ཡང་བསྐྱར་ཊི་བེ་ཊན་སཔོ་ཊི་གུ་རུབ་དང་ཨ་ནི་ཨ་ཅག་ཚེ་རིང་བྱམས་པ་ད་ལྟ་RCT ལ་ཨ་ནི་ང་ཚོ་བོད་རིགས་མི་མང་གི་ཚབ་ཞུས་བྱས་ནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་ད་ང་ཚོ་ད་ལྟ་བོད་རིགས་སློབ་གྲྭ་དེ་ད་ལྟ་བཙུགས་ནས་ལོ་ལྔ་དྲུག་ཆགས་ཀྱི་ཡོད་རེད། ང་ཚོ་ལ་རྒྱུ་དངོས་གཉིས་ཆ་གི་ཐོག་ནས་དཀའ་ངལ་ཡོད་རེད། དེ་ཡིན་དུས་ད་ཨར་སི་ཊི་གི་སྔ་ཕྱི་བར་གསུམ་ལ་ང་ཚོ་བོད་རིགས་སློབ་གྲྭ་འགོ་བཙུགས་ནས་བཟུང་ནས་རེད་ད། ན་ནིང་ད་ལོ་སྐད་ཆ་མ་རེད། སྔས་མ་ང་ཚོ་སློབ་གྲྭ་བཙུགས་བྱས་ཐེངས་མ་གཅིག་ཐག་མ་ཆོད་པ་རེད། དེ་དུས་ཡིན་ན་ཡང་ཨར་སི་ཊི་ལས་ཁུངས་ལ་འཛིན་གྲྭ་ཚོགས། རིན་མེད་རང་གི་ཐོག་ནས། དེ་གི་ཐོག་ལ་འཛིན་གྲྭ་སློབ་གྲྭ་གི་སློབ་དེབ་ཀྱི་ཐོག་ལ་འཛིན་ཆས་ག་རེ་དགོས་ཀྱི་ཡོད་ན་རིན་མེད་རང་ཐོག་ནས་མཐུན་འགྱུར་རོགས་རམ་གནང་། ད་དེ་མཐའ་མ་ཆོད་བྱས་ཨ་ནི་ཡང་བསྐྱར་ང་ཚོ་ལོ་ཁ་ཤས་ཅིག་ཕྱིན་བྱས་ད་2012་ནས། 13་དེ་འདྲ་བྱས་ནས་ང་ཚོ་སློབ་གྲྭ་ཡང་བསྐྱར་འགོ་བཙུགས་བྱས་ནས་ད་ལྟ་བར་དུ་ལ་ང་ཚོ་སློབ་གྲྭ་གི་ཆེད་དུ་ལ་དངོས་གནས་དྲང་གནས་དཔལ་འབྱོར་གྱི་ཐོག་ནས། རྒྱུ་དངོས་པོ་ད་ལྟ་དུ་སློབ་དེབ་པར་སྐྲུན་བྱས་ལ་སོགས་པའི་གི་ཐོག་ནས་ཨ་ནི་མཐུན་འགྱུར་རོགས་རམ་གནང་མཁན་གྱི་ད་དངོས་གནས་གལ་ཆེ་ཤོས་དེ་ཨར་སི་ཊི་ལས་ཁུངས་དང་ལྷག་པར་དུ་ཨ་ཅེ་ཚེ་རིང་བྱམས་པ་མོ་རང་གི་འགན་འཁུར་བའི་ཐོག་ནས་བྱུང་ཆོག་ཅིག་རེད། ང་ཚོ་ལོ་རེ་ལོ་རེ་ལ་ཡོ་རོ་ད་ན་ནིང་ལོ་སྔོན་མ་ལ་ཡོ་རོ་10000། ཨ་ནི་དེ་ད་སློབ་གྲྭ་རང་གི་ཐོག་ལ་འགྲོ་སོང་བྱས། ཨ་ནི་རྩ་ཚིག་ང་ཚོ་ཕ་གི་ལ་སློབ་དེབ་བཟོ་ཡ་རེད། འདྲ་མི་འདྲ་ག་བའི་ཡིན་ན་ཚང་མ་ཟུར་དུ་ལ་ཨ་ནི་དེ་འདྲ་ཞིག་གནང་ཡོད་རེད། ད་ལོ་2018་ཡིན་ན་ད་ག་རང་གི་ཨ་ནི་ཡོ་རོ་10000་སློབ་གྲྭ་རང་གི་ཆེད་དུ་དང་ཨ་ནི་ད་ག་ནང་བཞིན་མཐུན་འགྱུར་ག་རེ་དགོས་ཀྱི་ཡོད་ན། ཁྱོད་རང་ཚོ་ག་དུས་དགོས་ཀྱི་འདུག་ན་ག་རེ་དགོས་ཀྱི་འདུག་ན་ཞུ་ཐུབ་ཡ་དང་གནང་གི་ཡིན་ཟེར་བྱས་པའི་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཐོག་གི་ད་ལྟ་བར་དུ་ལ་རྒྱབ་སྐྱོར་གནང་བསྡད་རེད། དེ་ཡིན་དུས་དེ་རྣམ་པ་ཐམས་ཅད་ཧ་གོ་བའི་ཐོག་ནས་ཨ་ནི་ཚང་མས་ཀྱི་ཨ་ནི་ཨ་ཅག་ལ་ཐུགས་རྗེ་ཆེ་ཞུ་དགོས་ཡ་བྱས་དང་ཨ་ནི་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་དེ་རིང་ད་གཞན་དག་དེར་ད་ད་གི་སྐུ་ཞབས་ཀྱི་ང་ཚོ་ནེ་དར་ལན་དེ་དེ་རིང་སྣེ་ལེན་བྱེད་མཁན་གྱི་ནང་ནས་ཡག་ཤོས་བྱུང་ཟེར་དོ། དེ་ང་ཚོ་དངོས་གནས་དྲང་གནས་གཟི་བརྗིད་རེད། དེ་ང་ཚོ་གལ་ཆེན་པོ་རེད། ངས་ག་དུས་ཡིན་ན་ང་ཚོ་དེ་འདྲའི་ཆགས་པ་ཡིན་ན་དེ་ང་ཚོ་ག་དུས་ཡིན་ན་དཔེ་ལེན་དགོས་རེད། དེ་ལ་སྣེ་ཤན་མ་ལ་ཡར་རྒྱས་གཏང་དགོས་རེད། དེ་ཡིན་དུས་མ་འོངས་པ་ཡིན་ན་ཡང་ང་ཚོ་གི་བོད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ནང་མི་སྣ་སུ་འདྲ་ཅིག་སླེབས་པ་ཡིན་ན་ཡང་ང་ཚོས་སྣེ་ལེན་གཟབ་རྒྱས་ཞུ་དགོས་དེ་ཧང་སང་གལ་ཆེན་པོ་ཆགས་བསྡད་ཤག་དེ་ཆགས་དགོས་ཡ་དེ་ད་གིན་སྐུ་ཞབས་གསུངས་པ་ནང་བཞིན་རེད། མི་མང་གིས་རྒྱབ་སྐྱོར་བྱས་པ་ཡིན་ན་ཕར་ཕྱོགས་ལས་ཀ་བྱེད་མཁན་དེ་ལ་རང་ཤུགས་ཀྱིས་ཁོ་སེམས་ཤུགས་ཡོད་པའི་ཐོག་ལ་སེམས་ཤུགས་འཕར་ལ་འགྲོ་གི་རེད། འཕར་བ་ཡིན་ན་ང་ཚོ་བོད་སྤྱི་པའི་རྩ་དོན་གྱི་ལ་ཕན་ཐོགས་ཀྱི་རེད། ནུས་པ་བཏོན་ཐུབ་ཀྱི་རེད། དེ་ཚོ་དགོངས་པ་བཞེས་བྱས་ནས་ཨ་ནི་དངོས་གནས་དྲང་གནས་ག་དུས་ཡིན་ན་མཉམ་ཞུགས་བྱས་བྱས་རྒྱབ་སྐྱོར་གནང་དགོས་དེ་གལ་ཆེན་པོ་འདུག་དེ་ནས་ད་གིན་ད་ང་ཚོ་སྤྱི་ཁང་ཉོ་ཡ་ཐོག་ལ་སོང་འོང་དུས་ཚང་མ་གི་དཔེ་ལག་པ་ཤུགས་ཚ་ཆེ་བོ་བརྡབས་སོང་། དེ་ཡིན་དུས་ད་ལྟ་ང་ཚོ་སྤྱི་ཁང་ཉོ་ཡ་གི་ལས་གཞི་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་རྣམ་པ་ཐམས་ཅད་ད་ལྟ་བར་དུ་ལ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་དེ་ཡིན་དུས་ད་ལན་འདི་བརྒྱུད་ནས་ཕེབས་བསྡད་མཁན་ཐམས་ཅད་ཡིན་ན་རེད། བརྙན་ཐུང་འདི་བརྒྱུད་ནས་གསན་མཁན་ཡིན་ན་རེད། དེ་ཡིན་དུས་ང་ཚོ་ནེ་དར་ལན་ལ་བོད་རིགས་མི་མང་གི་ལྷག་པར་དུ་བོད་མི་རིགས་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་ལ་ད་ལྟ་སྤྱི་ཁང་གི་ལས་གཞི་དེ་ལ་ད་ཚང་མས་གི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་ཡང་ང་ཚོ་ལ་ད་རྒྱབ་སྐྱོར་མཐུན་འགྱུར་དགོས་ཡ་དེ་ཧང་སང་གལ་ཆེན་པོ་ཆགས་ཀྱི་འདུག་ལྷག་པར་དུ་ད་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཁ་སང་སྔས་མ་ནས་ང་ཚོས་ཞུས་ཟིན་པ་རེད། ད་ཉུང་མཐའ་བོད་མིའི་ལས་ཀ་ཡོད་སེམས་ཅན་གྱི་ཐོག་ནས་ནང་མི་གཅིག་གི་སྐད་ཆ་མ་ཡིན་པ། བོད་མི་དངོས་གནས་དྲང་གནས་ལས་ཀ་ཡོད་སེམས་ཅན་ཐོག་གི་རང་ཁ་རང་གསོ་བྱེད་དུ་འགྲོ་ཐུབ་མཁན་ཡོད་སེམས་ཅན་གྱི་ཐོག་ནས། སྒོར་མོ་500་ཞལ་འདེབས་གཅིག་དང་སྒོར་མོ་1000་གཅིག་པི་ལན་བྱས་ནས་སྐྱེད་མའི་པི་ལན་ཐོག་ནས་གཡར་ཐུབ་པ་ཡིན་ན། ཨ་ནི་ང་ཚོ་ནེ་དར་ལན་དུ་བོད་རིགས་ཚོགས་པ་གི་ཚོགས་ཁང་དེ་ཉོ་ཐུབ་ས་རེད། ཉོ་ཐུབ་ཀྱི་འདུག་ཟེར་ནས་ངས་ཁ་སང་སྔས་མ་ཚོགས་ཆེན་ཁ་ནས་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཡོད་པ་ནང་བཞིན་གྱི། ཨ་ནི་མ་ད་ལན་འདི་གི་བརྒྱུད་ནས་གསན་མཁན་གནང་ཚར་མཁན་ཐམས་ཅད་ལ་ཐུགས་རྗེ་ཆེ་ཞུ་བ་ཡིན། གནང་མེད་མཁན་གནང་རྒྱུ་ལྷག་མེད་མཁན་མ་འོངས་མཁན་དེ་འདྲ་ཡོད་པ་ཡིན་ན། དེ་ཧ་གོ་བའི་ཐོག་ནས་མཁྱེན་པའི་ཐོག་ནས་དེ་གལ་ཆེན་པོ་བརྩི་བའི་ཐོག་ནས་ཚང་མས་གི་ཨ་ནི་དེ་ལ་དཔལ་འབྱོར་གྱི་ང་ཚོས་ཚད་གཞི་བཞག་བཞག་ཡའི་ཐོག་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ད་འདི་ངས་གལ་ཆེན་པོའི་ཐོག་ནས་དེ་རིང་ཞུས་བཞག་གི་ཡོད། དེ་ཡིན་དུས་འདི་གསན་མཁན་ཡོངས་རྫོགས་འདི་མ་གསན་མཁན་འདི་ནང་ལ་ཕེབས་བསྡད་མཁན་དེ་གི་ད་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཨ་ནི་ལན་གནང་ཡ་ད་ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་རྣམ་པ་ཐམས་ཅད་དེ་ཐོག་ལ་ཏོག་ཙམ་ཤུགས་རྒྱག་རོགས་བྱེད། ད་ལྟ་ད་ང་ཚོ་དྲ་རྒྱ་གི་དུས་ཚོད་རེད་བ། དེ་ཡིན་དུས་སོ་སོ་གི་རོགས་པ་སོ་སོ་ལ་བལྟས་བྱས་ཁོར་ངའི་ཞལ་འདེབས་འདི་འདྲ་བརྒྱབ་ཡིན་ད། ཚོགས་ཁང་དེ་གལ་ཆེན་པོ་ཆགས་ཀྱི་རེད་ད། དེ་ང་ཚོ་བོད་སྤྱི་པའི་རྩ་དོན་དང་འབྲེལ་བ་ཡོད་རེད་ད། བོད་མི་རིགས་ཀྱི་རྩ་དོན་དང་འབྲེལ་བ་ཡོད་རེད་ད། ལྷག་པར་དུ་ང་ཚོ་ནེ་དར་ལན་གྱི་སྡོད་མཁན་བོད་རིགས་མི་མང་ལ་ཧང་གཅིག་གི་འབྲེལ་བ་ཆེན་པོ་ཆགས་ཀྱི་འདུག་ད། སྤུ་གུ་ལ་ཆགས་ཀྱི་འདུག་ད། སོ་སོ་ཉི་མ་གཅིག་རྒན་གོག་ཆགས་ཡ་རེད། རྒན་གོག་ཆགས་ཡ་ཉི་མ་ལ་སོ་སོ་ལ་དེ་ཉིན་མོ་དེ་ཡ་ལ་ཕན་ཐོགས་ཏན་ཏན་ཡོང་གི་རེད། སོ་སོ་ལ་ཁེ་ཕན་གཅིག་པུ་མ་བཏང་ན་ང་ཚོ་བོད་མི་རིགས་ཀྱི་སྐད་དང་རིག་གཞུང་ལ་འབྲེལ་བ་ཆགས་བསྡད་རྒྱུ་གི་ལས་གཞི་གལ་ཆེན་པོ་ཅིག་རེད། དེ་ཡིན་དུས་དེ་འདྲའི་ཅིག་ལ་རྒྱབ་སྐྱོར་བྱེད་དགོས་རེད་ད་ཟེར་གྱི་ནས་རྣམ་པ་ཐམས་ཅད་གྲོགས་སོ་སོ་ལ་ངོ་ཤེས་པ་གྲོགས་པོ་ཕོ་མོ་སུ་ཡོད་པ་ཡིན་ན་ཡང་དེ་གི་ཁ་ཕྱོགས་ལ་ཁྲིད་དགོས་ཡ་ཅིག་དེ་ཁ་ཕྱོགས་ལ་ནུས་པ་སྤུངས་ཐུབ་ཡ་ཐོག་ལ་རྒྱབ་སྐྱོར་བྱེད་ཐུབ་ཡ་གི་ཐོག་ལ་དངོས་གནས་རྣམ་པ་ཐམས་ཅད་ཀྱིས་དེ་ཤུགས་རྒྱབ་ཡོད་ན་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག་སོ་སོ་ངོ་ཤེས་པ་སོ་སོ་རོགས་པ་ཐམས་ཅད་ལ་ད་ག་རང་ལབ་དགོས་རེད། ཞལ་འདེབས་རྒྱག་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། འདི་གལ་ཆེན་པོ་རེད་ད་ཟེར་གྱི་ནས་ང་ཚོ་ཚང་མས་དེ་འདྲ་བྱས་པ་ཡིན་ན། ང་ཚོ་ལོ་གཞུག་མ་ནེ་དར་ལན་གྱི་ཚོགས་ཁང་ཁྲ་ཐག་ཐག་ཅིག་རྒྱག་ཐུབ་ཀྱི་རེད། བརྒྱ་ཆ་100་ཐམ་པ་རྒྱག་ཐུབ་ཀྱི་རེད་ཟེར་ཐག་གཅོད་ཐུབ་ཀྱི་རེད། ད་དེ་ཡིན་ན་རྣམ་པ་ཐམས་ཅད་དེ་ཐོག་ལ་དགོངས་པ་བཞེས་ཀྱིན། དྲ་རྒྱ་མང་ཙམ་བེད་སྤྱོད་བཏང་རོགས་པ་དེ་ཚོ་ལ་ལན་མང་ཙམ་སྤྲད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ང་ཚོ་དེ་རིང་གི་མཛད་རིམ་དེ་ད་ག་རང་མཇུག་སྐྱོང་གི་ཡིན། ཨ་ནི་ད་ལྟ་ཕ་མ་རྣམ་པ་ཐམས་ཅད་ཀྱིས་འདི་ནང་ལོགས་ལ་གཙང་མ་བཟོ་ཡ་དེ་བྱས། ཨ་ནི་ད་ལྟའི་སྐབས་ཆག་དེ་ཚོ་ཕར་ཚུར་བཞག་ཡ་དེ་སྐུ་མཁྱེན་ད་ག་རང་ཚང་མས་ཀྱིས་ཨ་ནི་རོགས་པ་བྱེད་བྱས་ནས་ཕར་ཚུར་བཞག་རོགས་གནང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Inside Tibet is suffering. Yes, it's in silence. And so I and my friends, we decided to do a 30 European countries, a tour, a dialogue for peace. And in order to receive more moral support for the Tibetan people, and this is 60 years of Chinese invasion of Tibet. Since 59, 2019, this year, 60 years passed. But still, okay, the world is quite silent. And we Tibetans, Dalai Lama, we are asking genuine autonomous from China. We are not asking separation, independence from China. This is very important word. We want to live in peace with the Chinese brothers and sisters through non-violent, urgent negotiation. Yes, and we are asking for autonomous in China. We are not asking President Xi Jinping, we are not asking for the separation and the independence. Officially, we are asking autonomous, where we can preserve our culture, our identity, and freedom of religion, and respect the ecology and environment, because Tibet is becoming third world. Yes, so climate strikes, climate change also is starting from Tibet. Therefore, here is a letter to consider Chinese government to start and reopen dialogue for better for Chinese and better for Tibetans. So this is what we are asking. So I'm going to deliver this letter. Please, Chinese government, open this and read it and think and open your mind, open your heart for better for China and better for Tibet and better for Hong Kong. And also brother of Uyghurs, they are suffering. So we are looking for peace, not wars, no non-violence. Yes? So therefore, this is the message. Thank you very much. Yeah, we have done. Thank you. Thank you. Thank you very much.